རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ང་ཆོས་རྗེ་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་ཕྱི་ལོ་2025ཟླ་བ་9པའི་ཚེས་12ཀྱི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ལས་ཉིན་གསུམ་པའི་ཐོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024དང་25ལོའི་ལོ་འཁོར་ལས་བསྡོམས་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་ནང་སྙན་སྒྲོན་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། དེ་རིང་གི་ལས་རིམ་གཉིས་པ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་མུ་མཐུད་ཞུ་བའི་ཆ་དེ་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་2024ཟླ་བ་4པའི་ཚེས་1ནས་2025ཟླ་བ་3པའི་ཚེས་31བར་གྱི་ལས་བསྡོམས་སྙིང་བསྡུས་ཀྱི་ངོ་སྤྲོད་དང་། ཨ་ནི་ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། གཞིས་ཆགས་གསར་སྐྲུན་དང་གཞན་འཛུགས་སྐྲུན། ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་ཡོང་ཐབས་ཀྱི་འཛུགས་སྐྲུན་ལས་གཞི་ཁག་གསུམ། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་གསར་རྒྱག་གམ་ཉམས་གསོའི་ལས་གཞི་ཁག་18། གཞིས་ཆགས་ཁག་ནང་མི་མང་གི་སྡོད་ཁང་དང་མགྲོན་ཁང་གསར་རྒྱག་གམ་ཉམས་གསོའི་ལས་གཞི་ཁག་13། དེ་ནས་གཞིས་ཆགས་ནང་འགྲོ་ལམ་དང་ཆུ་ཡུར་གྱང་རྩིག་ར་སྐོར་ལས་གཞི་ཁག་14། དེ་ག་དེ་ག་འདི་སྔོན་དེ་ལ་ཡ་13དེ་ལ་གཅིག་ཆད་བསྡད་པའི་བཟོ་འདྲ་ཞིག་འདུག་གསུམ་གཅིག་པོ་ཞིག་འདི་བཟོས་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ས་གནས་འཐུས་ཚོགས་ཚོགས་ཁང་གསར་རྒྱག་དང་ཉམས་གསོའི་ལས་གཞི་འདི་བར་དུ་ཁ་སང་སྙན་སྒྲོན་ཞུས་ཟིན་པ་ཡིན། ད་གཞན་ལས་དོན་བྱེད་ཤུལ་ཞེས་ཡ་དེ་ནས་མར་སྙན་སྒྲོན་ཞུ་ཆོག་པ་ཞིག་དང་པོ། བདེ་སླར་བུ་བཅོལ་ཁང་དང་སྔོན་འགྲོ་སློབ་གྲྭའི་མདུན་ཐང་དུ། རྡོ་སྒྲིག་ཨིན་ཊར་ལོག་ཀིང་འདིང་ཆེད་དམིགས་བསལ་སྔོན་རྩིས་མ་དངུལ་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་ནས་སྒོར་875,000མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། གཉིས་པ། སྦེལ་ཀོབ་ལུགས་བདེ་གཉིས་ཀྱི་རྒྱལ་བའི་ཕོ་བྲང་གི་མདུན་ཐང་དུ་ལྕགས་ཤོག་འགེབས་རྒྱུའི་ལས་གཞི་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་3,349,996མཐུན་འགྱུར་སྦྱར་ཡོད། གསུམ་པ། སྔ་ལོ་ཀོ་ལི་གྷལ་གཞིས་ཆགས་ནས་རིགས་རྫས་གསར་པ་ཞིག་གི་ཐོག་གླང་ཆེན་འགོག་ཐབས་ཀྱི་ལས་འཆར་ཕུལ་འབྱོར་བྱུང་བར་སྔོན་འགྲོའི་དཔྱད་ཞིབ་ཚུལ་དུ་འདི་ལོ་ཀོ་ལི་གྷལ་གྲོང་སྡེ་BDEI བཅས་ཀྱི་ནང་གླང་ཆེན་འགོག་ཐབས་ཀྱི་ལྕང་གློག་ར་བ་འཛུགས་སྐྲུན་སླད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་400,000མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། བཞི་པ། ཧུན་སུར་རབ་རྒྱས་གླིང་གཞིས་ཆགས་ལས་ཁུངས་དང་རྒན་གསོ་ཁང་གཉིས་ཀྱི་ཉེན་སྲུང་སླད་ནང་སྲིད་ལས་ཁུངས་ནས་འགྲོ་གྲོན་སྒོར་193,200མཐུན་འགྱུར་གྱིས་འབེལ་ལམ་བརྙན་འཕྲིན་གསར་འཛུགས་ཞུས། ལྔ་པ། སྦེལ་ཀོབ་བདེ་སླར་གྲོང་སྡེའི་ཁྱབ་ཁོངས་ཅོ་གུར་གྲོང་སྡེ་15་16གཉིས་ཀྱི་ཆེད་སྒྲ་སྐྱེད་མ་ལག་Sound System ནང་སྲིད་ལས་ཁུངས་ནས་སྒོར་103,790མཐུན་འགྱུར་སྦྱར་ཡོད། དྲུག་པ། རྡ་ས་མེག་གྷན་ཡུལ་མིའི་ལོ་འཁོར་ཁྲོམ་འདུས་མེ་ལ་གོ་སྒྲིག་ཚོགས་ཆུང་ནས་ཁྲོམ་འདུས་ཆེད་སྔར་རྒྱུན་བཞིན་འདི་གར་ཞལ་འདེབས་བསྡུ་སློང་ཞུས་པ་ལྟར། ཡུལ་མིའི་མཛའ་མཐུན་ཆེད་འདི་ལོའི་ཟླ་བ་9པའི་ནང་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ལ་ཕྱི་ལོ་2024ལོའི་ཁྲོམ་འདུས་ཞལ་འདེབས་ཧིན་སྒོར་500,000ཐམ་པ་ཕུལ་ཡོད། བདུན་པ། ཕྱི་ལོ་2024ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩི་དང་བསྟུན། རྡ་ས་ཧིན་བོད་མཛའ་ཚོགས་ཀྱིས་སྔར་རྒྱུན་ལྟར་ཧི་མ་ལ་ཡའི་དུས་སྟོན་གོ་སྒྲིག་ཆེད་ཞལ་འདེབས་བསྡུ་སློང་ཞུས་པ་ལྟར། ནང་སྲིད་ལས་ཁུངས་ནས་ཧིན་སྒོར་300,000ཕུལ་ཡོད། བརྒྱད་པ། བོད་མིའི་འཚོ་རྟེན་ཟ་ཁང་དང་ཚོང་ཁང་། སྡོད་ཁང་། ཡིག་ཚང་བཅས་ཀྱི་ཆེད་རྡ་ས་གྲོང་སྡེ་ལས་ཁུངས་ནས་མེག་གྷན་ཁུལ་དུ་ས་ཁྱོན་ཧེག་ཊར་22དབུས་བོད་མིའི་ངལ་སེལ་ཚོགས་པའི་མཚན་ཐོག་ཕྱི་ལོ་2024ནས་2039བར་ལོ་15འི་རིང་འབོག་དུས་ཕར་འགྱངས་བཀའ་འཁྲོལ་ཞུ་ཐོབ་བྱུང་བ་ལྟར། འབོག་ལེན་པ་བོད་མི་རྣམས་ནས་ས་ཆའི་འབོག་གླ་དང་ཁང་ཁྲལ་ཁྱོན་བསྡོམས་སྒོར་17,656བསྡུས་ཏེ་གྲོང་སྡེ་ལས་ཁུངས་སུ་རྩིས་འབུལ་ཞུས། སྤྱི་ལོ་2025-26ནས་བཟུང་འབོག་གླ་བསྡུ་འབུལ་དང་འབྲེལ་བའི་ལས་དོན་རྣམས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ལ་འགན་དབང་བསྐུར་ཡོད། དགུ་པ། ཅོན་ཏ་ར་གཞིས་ཆགས་ཀྱི་དུར་ཁྲོད་དུ་ཕུང་པོ་སྲེག་སྦྱང་སྐབས་དགེ་འདུན་པའི་བཞུགས་ས་གསར་རྒྱག་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་137,775གནང་འབྱོར་ལྟར་ལས་གཞི་ལེགས་གྲུབ་ཟིན། 10པ། ཅོན་ཏ་ར་གཞིས་ཆགས་ཀྱི་འགྲོ་ལམ་དུ་ཉི་གློག་Solar Street Light གསར་འཛུགས་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་442,494མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། 11། བྱང་ཐང་སུམ་མདོ་དང་བཀག་གཞུང་། གོ་ཡུལ། བསམ་ཡས་བཅས་སོ་སོར་ ལག་གནོན་ཆུ་ཕྲན་རེས་དགོས་འདུན་བཏོན་པ་བཞིན། ཨ་རིའི་ཧི་མ་ལ་ཡའི་རོགས་ཚོགས་དང་ཕན་བདེ་ཚོགས་པ་ནས་དགོས་དངུལ་ཧིན་སྒོར་178,925་མཐུན་འགྱུར་གནང་སྟེ། ལག་གནོན་ཆུ་ཕྲན་གསུམ་དང་ཆུ་འདྲེན་འཕྲུལ་འཁོར་སབ་མར་སི་བལ་པམ་གཅིག་གསར་འཛུགས་ཞུས། 12། ལ་བྱང་བཀག་གཞུང་མི་མང་ཆེད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་ཧིན་སྒོར་195,000་མཐུན་འགྱུར་གནང་སྟེ། ཉི་འོད་ཀྱི་ཆུའི་ཚ་ཐབ་གསུམ་གསར་འཛུགས་ཞུས་ཡོད། 13། ལ་དྭགས་བྱང་ཐང་གོ་ཡུལ་དང་བཀག་གཞུང་ས་ཁག་གཉིས་སུ་འཐུང་ཆུའི་དཀའ་སེལ་སླད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་381,853་དང་། ཨ་རི་ཕན་བདེ་དགེ་རྩ་ནས་རོགས་དངུལ་ཧིན་སྒོར་77820་གནང་འབྱོར་བྱུང་བ་དང་ལས་གཞི་ལེགས་གྲུབ་ཟིན། 14། ཨ་རིའི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་ཕྱི་ལོ་2024་ཟླ་བ་7་པའི་ཚེས་31་ཉིན་ལ་དྭགས་སྐོར་རྒྱག་མ་དངུལ་ལས་གཞི་ལག་བསྟར་ཆེད་ཚོང་ལས་ཙག་ཙིག་གཉེར་མཁན་བོད་མི་གྲངས་16་ལ་སྐོར་རྒྱག་མ་དངུལ་350,000་བུན་གཏོང་ཞུས་ནས་ལས་གཞི་འགྲོ་མུས་ཡིན། 15། ལ་དྭགས་བསོད་ནམས་གླིང་བརྒྱ་ཤོག་དྲུག་པའི་བུ་བཅོལ་ཁང་ཉམས་གསོ་ཆེད་འཇར་མན་རོགས་ཚོགས་ནས་ཧིན་སྒོར་3,000་མཐུན་འགྱུར་གནང་བ་བཞིན་ལས་གཞི་ལེགས་གྲུབ་ཟིན། 16། ཨ་རི་གཞུང་གི་རོགས་དངུལ་གྱི་འཚོ་ཐབས་ཡར་རྒྱས། Multi-Sector Livelihood Development་ཞེས་པའི་ལས་འཆར་འོག་ལ་དྭགས་སླེ་བྱང་ས་གནས་གཉིས་སུ་འཚོ་བའི་དཀའ་ངལ་ཅན་གྱི་དུད་ཚང་རྣམས་ལ་ཟ་འབྲུ་དང་ཅ་དངོས། དགོས་མཁོའི་ནང་ཆས། ཕྲུ་གུར་གྱོན་ཆས། ཁྱིམ་ཚང་འགའ་རེར་སྒོ་ཕྱུགས་སེམས་ཅན་དང་རྩྭ་ཆག་སོགས་ཀྱི་ཆེད་ཧིན་སྒོར་3,389,000་མཐུན་འགྱུར་ཞུས་པར་མི་མང་རྣམས་ལ་ཕན་རླབས་ཆེན་པོ་བྱུང་ཡོད། 17། ལ་དྭགས་བྱང་ཐང་ཧན་ལེ་ཞིང་ས་ར་སྐོར་ལས་གཞིའི་ཆེད་ཨ་རིའི་སྲིད་གཞུང་ནས་རོགས་དངུལ་ཧིན་སྒོར་175,000་མཐུན་འགྱུར་འོག་ལས་གཞི་ལེགས་གྲུབ་ཟིན། 18། ལ་དྭགས་བོད་མི་ཉམ་ཐག་དང་འབྲོག་པ་རྣམས་ལ་མེ་ཤིང་དང་ར་ལུག་རྩྭ་ཆག་ཉོ་རྒྱུ། སུམ་མདོ་དང་ལྕོག་ལམ་སར་ས་གནས་སློབ་ཕྲུག་རྣམས་ཀྱི་དགུན་ཁའི་ཟུར་སྦྱོང་བཅས་ཀྱི་འགྲོ་གྲོན་ཆེད། Most Pro Tibet Czech Republic རོགས་ཚོགས་ནས་ཧིན་སྒོར་151,000་མཐུན་འགྱུར་ལྟར་ཕན་རླབས་ཆེན་པོ་བྱུང་ཡོད། 19། ལ་བྱང་ས་ཁག་རྒྱུད་ཀྱི་འབྲོག་པ་རྣམས་ལ་ཨ་རིའི་སྲིད་གཞུང་གི་རོགས་དངུལ་སྒོར་3,449,997་མཐུན་འགྱུར་འོག་རྩྭ་ཆག་བགོ་འགྲེམས་ཞུས་པར་དགུན་དུས་འབྲོག་པ་རྣམས་ལ་ཕན་རླབས་ཆེན་པོ་བྱུང་ཡོད། 20། པུ་རུ་ཝ་ལ་ཁྱབ་ཁོངས་སྡོད་ཁང་ཨང་112་ནང་གནས་སྡོད་གཞིས་མི་དཀའ་ངལ་ཅན་གྱི་སྡོད་ཁང་ཉམས་གསོ་ཆེད་བླ་མ་བཟོད་པ་རིན་པོ་ཆེའི་FPMT་རོགས་ཚོགས་ལ་འབོད་སྐུལ་ཞུས་པར། རོགས་དངུལ་སྒོར་375,000་གནང་འབྱོར་བྱུང་བ་བཞིན་སྡོད་ཁང་ཉམས་གསོ་འཐུས་ཚང་ཟིན་ཡོད། 21། པུ་རུ་ཝ་ལ་ས་གནས་སུ་ཆར་ཞོད་རྐྱེན་པས་ས་རུད་འབྱུང་ཉེན་ཡོད་པའི་དཀའ་སེལ་སླད་ནང་སྲིད་མ་དངུལ་ནས་ཛ་དྲག་ངལ་སེལ་སྒོར་5,000་མཐུན་འགྱུར་ཞུས་ཡོད། 22། ས་དྲོན་ཁམས་ཀ་ཐོག་ས་གནས་འགོ་འཛིན་ལས་ཁུངས་དང་སྨན་ཁང་སྨན་ཞབས་པའི་ལས་ཤག་གི་མཐའ་མཚམས་ར་བ་རྙིང་སོང་གིས་ཞིག་རལ་དུ་གྱུར་རྐྱེན། བདག་མེད་སེམས་ཅན་ར་བའི་ནང་འཛུལ་ཏེ་ཁོར་ཡུག་གཏོར་སྐྱོན་བཏང་བའི་དཀའ་སེལ་སླད་འཇར་མན་རོགས་ཚོགས་ནས་ཧིན་སྒོར་196,000་རོགས་དངུལ་མཐུན་འགྱུར་གྱིས་ར་བ་ཉམས་གསོ་ཐུབ་པ་བྱུང་ཡོད། 23། བོད་མིའི་སྒྲིག་འཛུགས་ཆེད་རྒྱ་གར་དབུས་སའི་གཞུང་སོ་སོ་ནས་མཐུན་རྐྱེན་ཇི་ཡོད་ཞུ་ལེན་ཐུབ་ཐབས་ཆེད་སློབ་སྟོན་པ་ཨུ་ཏར་ཁཱན་མངའ་གཞུང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་སུ་བྷ་ཤ་ཀུ་མར་བསྐོ་གཞག་ཞུས་ཡོད། 24་པ། མེའོ་བྱིས་བཅོལ་ཁང་རྒྱ་སྐྱེད་ལས་གཞིའི་ཆེད་དམིགས་བསལ་སྔོན་རྩིས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ནས་སྒོར་175,000་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 25། རྡོར་གླིང་ཁྱབ་ཁོངས་མི་རིགས་བཅའ་སྡོད། མི་རིགས་ས་གནས། མི་རིགས་ཟེར་ཡ་དེ་ས་གནས་ཀྱི་མིང་རེད། བཅའ་སྡོད་གཞིས་མི་ཉམ་ཐག་ཞིག་གི་སྡོད་ཁང་ཉམས་གསོ་སླད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་སྒོར་200,000་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 26། རང་དབང་ལ་གཞིས་དགོན་གྱི་སྡིངས་ཆར་ལྕགས་ཤོག་ཐོག་འགེབས་ཆེད་བོད་ཀྱི་ཐེབས་རྩ་དང་ནང་སྲིད་ལས་ཁུངས་གཉིས་ནས་ཧིན་སྒོར་134,500་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 27། ཏེ་ཛུ་ས་གནས་ལས་ཁུངས་ཀྱི་ཁྱབ་ཁོངས་བྱིས་བཅོལ་ཁང་གི་རྩེད་ཐང་ཐོག་ཐོག་འགེབས་གསར་རྒྱག་གི་ལས་གཞི་ཆེད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་རོགས་དངུལ་སྒོར་234,577་གནང་བ་བཞིན་ལས་གཞི་མཇུག་སྒྲིལ་ཟིན། 28། དབུས་བོད་མིའི་ངལ་སེལ་ཚོགས་པའི་བདག་དབང་འོག་ཡོད་པའི་རྡོར་གླིང་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་འོག་ཐོག་ཁང་པའི་ཀ་གདུང་ཉམས་གསོའི་ཆེད་ནང་སྲིད་མ་དངུལ་ནས་བསྡོམས་སྒོར་17000་ཁྱོན་ཏེ་ལས་གཞི་མཇུག་སྒྲིལ་ཟིན། འཛིན་ཆས་དང་འཕྲུལ་ཆས་མཁོ་སྒྲུབ་ལས་འཆར། དང་པོ། མེའོ་ས་ཁུལ་ལས་ཁུངས་ལ་འཇར་མན་རོགས་ཚོགས་ནས་སྒོར་356,147་མཐུན་འགྱུར་གནང་སྟེ་མི་མང་ཚོགས་ཁང་ཆེད་སྒྲ་སྐད་མ་ལག Sound System གསར་ཉོ་ཞུས། གཉིས་པ། རང་དབང་ལ་ས་ཁུལ་ལས་ཁུངས་དང་ ལས་དྲུང་གཉིས་ཀྱི་ལས་ཤག་ཆེད་འཇར་མན་རོགས་ཚོགས་ནས་ཧིན་སྒོར་101303གནང་བ་ལྟར་འཛིན་ཆས་གསར་ཉོ་ཞུས་ཡོད། གསུམ་པ། རང་དབང་ལ་ས་སྒོ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་1644848མཐུན་འགྱུར་སྦྱར་ཡོད། བཞི་པ། ཀ་སྦུག་ས་སྒོ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་2214848མཐུན་འགྱུར་ཞུས། ལྔ་པ། རྡོར་གླིང་ས་སྒོ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་1735993མཐུན་འགྱུར་ཞུས། དྲུག་པ། སིམ་ལ་སྤྱི་ཁྱབ་ལས་ཁུངས་ཆེད་ཀམ་པུ་ཊར་བཞི་དང་གློག་གསོག་འཕྲུལ་ཆས། Inverter and Batteries། ཡིག་ཆ་གལ་ཆེ་ཁག་གསོག་ཆས། དེབ་གཏེར་བཅས་གསར་ཉོ་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་སྒོར་208200གནང་འབྱོར་བྱུང་བ་ལྟར་འབུལ་གཟིགས་ཞུས། བདུན་པ། ལ་སྤྱི་ལས་ཁུངས་སུ་ཀམ་པུ་ཊར་གཉིས་སྒར་ཉོ་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་སྒོར་100000 དང་། གཉིས་གསར་ཉོ་ཆེད་རེད། 10360000གནང་འབྱོར་བྱུང་བ་ལྟར་འབུལ་གཟིགས་ཞུས། བརྒྱད་པ། ལ་སྤྱི་ལས་ཁུངས་ཀྱི་སྣུམ་འཁོར་རྙིང་སོང་རྐྱེན་འཇར་མན་རོགས་ཚོགས་ལ་འབོད་སྐུལ་ཞུས་པ་ལྟར་ཧིན་སྒོར་242122གནང་འབྱོར་བྱུང་བ་ལྟར་སྣུམ་འཁོར་སྐོར་པི་ཡོ་ཞིག་གསར་ཉོ་ཞུས་ཡོད། དགུ་པ། སྦིར་བོད་ཚོགས་ས་གནས་ལས་ཁུངས་ལ་འཛིན་ཆས་མཁོ་སྒྲུབ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་56,513མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། 10པ། བྱང་ཐང་ས་ཁག་དགུ་ཡི་ཚོགས་ཁང་དང་མགྲོན་ཁང་ལ་དགོས་མཁོའི་འཛིན་ཆས་གསར་ཉོ་ཆེད་ཕྱི་ལོ་2014དུས་འཁོར་དབང་ཆེན་གྱི་སྐོར་རྒྱག་མ་དངུལ་གྱི་སྐྱེད་འབབ་ནས་ཧིན་སྒོར་1216910མཐུན་འགྱུར་གྱིས་འཛིན་ཆས་གསར་ཉོ་ཞུས་ཟིན། 11། བན་ད་ར་གཞིས་ཆགས་ལས་ཁུངས་ཆེད་ནང་སྲིད་ལས་ཁུངས་མ་དངུལ་ནས་སྣུམ་འཁོར་གསར་ཉོ་ཆེད་སྒོར་1877949མཐུན་འགྱུར་ཞུས་ཡོད། སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ས་གནས་ཁག་ཏུ་གཞུང་འབྲེལ་སྐོར་སྐྱོད། དང་པོ། ཕྱི་ལོ་2024ཟླ་བ་7པའི་ཚེས་8ནས་16བར་ཉིན་གྲངས་དགུ་རིང་ལ་དྭགས་བསོད་ནམས་གླིང་གཞིས་ཆགས་གཞིས་གྲོང་12དང་བྱང་ཐང་ས་ཁག་དགུ་བཅས་ལ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་བཅར་ཡོད། གཉིས་པ། ཕྱི་ལོ་2024ཟླ་བ་9པའི་ཚེས་24ནས་10པའི་ཚེས་3བར་ཉིན་གྲངས་10རིང་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་པུར་ཝ་ལ་དང་སྤོན་ཊ། ཧ་པ་པུར། བདེ་སྐྱིད་གླིང་། མ་སུ་རི། རཱཇ་པུར། དགེ་འཕེལ་གླིང་། ཚེ་རིང་དོན་ལྡན། དོན་གྲུབ་གླིང་། གླིང་ཚང་བཅས་སུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་དྲུང་འཕར་དང་དཔལ་འབྱོར་འཕྲོད་བསྟེན་བཅས་ཀྱི་དྲུང་གཞོན་བཅར་ཡོད། གསུམ་པ། ཕྱི་ལོ་2024ཟླ་བ་10པའི་ཚེས་16ནས་18བར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་རྟེན་གཞི་བྱས་པའི་གདན་ས་དཔེ་ཆེན་ཆོས་གླིང་ནས་སྐྱབས་མགོན་རྒྱལ་བའི་སྐུ་ཚབ་སྐུ་ཕྲེང་དང་པོ་དྲུང་གུ་ཤྲི་དཔལ་འབྱོར་དོན་གྲུབ་སྐུ་བལྟམས་ཏེ་མི་ལོ་600འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོ་དང་། རུམ་བཏེག་སློབ་ཟུར་ནས་གོ་སྒྲིག་གནང་བའི་རྒྱལ་ཚབ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་གདན་ཞུ་གནང་བ་ལྟར་དང་སྟབས་བསྟུན་རང་དབང་ལ་ཀུན་ཕན་གླིང་གཞིས་མིའི་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་འབྲེལ་ཡོད་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་དང་ཚན་པའི་འགན་འཛིན་ཨུ་མ་འཕྲིན་ལས་བཅར་ཡོད། བཞི་པ། ཕྱི་ལོ་2024ཟླ་བ་11པའི་ཚེས་2ནས་11བར་ཉིན་གྲངས་10རིང་ཨ་རུ་ན་ཅལ་མངའ་ཁུལ་བསྟན་འཛིན་སྒང་དང་འབུམ་སྡེ་ལ། རྟ་དབང་། ཤི་ལོང་། ནུབ་བེང་གོལ་མངའ་ཁུལ་ཀ་སྦུག་དེ་བཞིན་འབྲས་ལྗོངས་མངའ་ཁུལ་སྒང་ཏོག་བཅས་སུ་གཞུང་འབྲེལ་སྐོར་སྐྱོད་ཞུས། སྐབས་དེར་འབྲེལ་ཡོད་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་དང་ཚན་པའི་འགན་འཛིན་ཨུ་མ་འཕྲིན་ལས་བཅར་ཡོད། ལྔ་པ། ཕྱི་ལོ་2024ཟླ་བ་11པའི་ཚེས་25ནས་29བར་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་ཤར་པ་ཆོས་ཀྱི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་གསེར་ཁྲིའི་མངའ་གསོལ་གྱི་ཁྲི་འདོན་མཛད་སྒོའི་སྐུ་མགྲོན་གཙོ་བོར་མགྲོན་འབོད་ལྟར་ཆེད་བཅར་དང་བསྟུན་རིམ་བཞིན་མོན་གྷོ་འདོད་རྒུ་གླིང་དགོན་པ་གྲྭ་ཚང་དང་སློབ་གྲྭ། སྨན་རྩིས་ཁང་། འཕྲོད་བསྟེན་སྨན་ཁང་། དེ་བཞིན་ཚོགས་སྡེ་ཁག་གཞིས་གྲོང་10ལ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་དང་། འབྲེལ་ལས་སྡེ་རྒན་ངག་དབང་ཆོས་ལྡན་བཅར་ཡོད། དྲུག་པ། ཕྱི་ལོ་2025ཟླ་བ་དང་པོའི་ཚེས་22ནས་30བར་རྒྱ་གར་བྱང་ཤར་ནཱ་གའི་ཡུལ་གྱི་མངའ་ཁུལ་དི་མ་པུར་དང་ཨ་རུ་ན་ཅལ་མངའ་ཁུལ་ཨི་ཊ་ན་གར་དང་མེའོ། ཏེ་ཛུ། ནུབ་བེང་གཱལ་མངའ་ཁུལ་ས་ལུ་ག་ར་དང་རྡོར་གླིང་བཅས་ཀྱི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ཚན་པའི་འགན་འཛིན་དྲུང་གཞོན་བསོད་ནམས་སྟོབས་རྒྱལ་དང་འབྲེལ་ལས་དྲུང་ལས་ཨུ་མ་འཕྲིན་ལས་བཅར་ཡོད། བདུན་པ། ཕྱི་ལོ་2025ཟླ་བ་2པའི་ཚེས་11ནས་ཟླ་བ་3པའི་ཚེས་3བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཉིས་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ཚན་པའི་འགན་འཛིན་ཟུང་དྲུང་བསྟན་འཛིན་ཀུན་བཟང་བཅར་ཡོད། ས་ཁང་བདག་གཅེས་དང་འཛུགས་སྐྲུན་ལས་གཞི། དང་པོ། ལས་ཁུངས་དང་ལས་ཤག་ལ་ཚོན་རྩི་གཏོང་རྒྱུའི་ལས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་ཁག་ལོ་གསུམ་རེའི་མཚམས་བདག་གཅེས་ཆེད་ཁང་ཁུངས་ཀྱི་ཕྱིར་ ཚོན་རྩི་གཏོང་མུས་བཞིན་རྩིས་ལོའི་ནང་ལས་ཁུངས་གྲངས་གསུམ་དང་ལས་ཤག་གྲངས་བཞི་ལ་ཚོན་རྩི་བཏང་བའི་ཞིབ་ཕྲ་གཤམ་གསལ་རེའུ་མིག་ནང་གསལ་བཞིན་ཡིན། དང་པོ་ཁྲིམས་ཞིབ་ཁང་དང་འཕྲོད་བསྟེན། དངུལ་འབོར་234,360། གཉིས་པ་དཔལ་འབྱོར་ལས་ཁུངས། དངུལ་འབོར་137,700། གསུམ་པ་བདེ་ལེགས་བདེ་སྐྱིད་ཁང་ལས་ཤག་306,000། མེག་གྷན་ཆབ་སྲིད་བཙོན་ཟུར་སྡོད་ཁང་དང་ས་གནས་འགོ་འཛིན་ལས་ཤག་346,510། རབ་བརྟན་ཁང་ལས་ཤག་254,520་ཐམ་པ། དྲུག་པ་དེ་གཞིས་གནས་ཁང་ལས་ཤག་125,978། ཁྱོན་བསྡོམས་པས་132,068། གཉིས་པ་དགའ་ལྡན་ཁང་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་ཁང་ཐོག་ལྕགས་ཤོག་གསར་རྒྱག་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་གི་ཁང་ཐོག་ཆར་དུས་སུ་ཆར་རླུང་རྐྱེན་པས་ཁང་ཐོག་ཆར་ཆུ་འཁྱིལ་ནས་ཁང་པར་བཞའ་ཚན་གྱི་རློན་གཤེར་ཧ་ཅང་མང་པོ་ཡོང་བཞིན་ཡོད་སྟབས། ཁང་པའི་སྟེང་གི་ཆར་ཆུ་འགོག་ཐབས་སླད་ཁང་ཐོག་ཡོངས་རྫོགས་ལ་ལྕགས་ཤོག་གསར་རྒྱག་ཞུས་པའི་འགྲོ་གྲོན་བསྡོམས་སྒོར་116,000་སོང་ཡོད། གསུམ་པ་དགའ་ལྡན་ཁང་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་འོག་ཁང་གི་ཟུར་ངོས་སུ་འགྱིག་གི་ཐོག་ཁེབས་གསར་རྒྱག་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་འོག་ཐོག་ཏུ་ཡོད་པའི་གཡས་ངོས་ཀྱི་གཟིམ་ཁང་གི་བར་ཁྱམས་སུ་ཐོག་ཁེབས་མེད་པར་དབྱར་དུས་ཆར་རླུང་རྐྱེན་པས་ཁང་པའི་ནང་ཆུ་འཛུལ་བའི་དཀའ་ངལ་འགོག་ཐབས་སླད་ཐོག་ཏུ་འགྱིག་ཤོག་གསར་རྒྱག་ཞུས་པའི་འགྲོ་གྲོན་བསྡོམས་སྒོར་217,350་སོང་ཡོད། བཞི་པ་ཕན་བདེ་ཁང་དང་དགའ་ལྡན་ཁང་གི་གཟིམ་ཤག་རྒྱབ་ཀྱི་གཞུང་ལམ་ཕྱོགས་སུ་ལྕགས་ཤོག་གི་ར་བ་གསར་རྒྱག་མཛད་གཙོ་རྣམ་པའི་གཟིམ་ཤག་ཕན་བདེ་ཁང་དང་སྤྱི་འཐུས་རྒྱུན་ལས་གཟིམ་ཤག་དགའ་ལྡན་ཁང་རྒྱབ་ཕྱོགས་ཀྱི་གཞུང་ལམ་དུ་སྣུམ་འཁོར་མང་པོ་འགྲུལ་བཞུད་རྐྱེན་སྐད་ཅོར་གྱི་སུན་གཙེར་དང་ཐལ་རྡུལ་གྱི་དཀའ་ངལ་ཆེད་ལྕགས་ཤོག་གི་ར་བ་གསར་རྒྱག་ཞུས་པའི་འགྲོ་གྲོན་224,000་སོང་ཡོད། ལྔ་པ་སྤྱི་ཐབ་ཡང་སྟེང་དུ་དབུས་འོས་བསྡུ་ལས་ཁང་སྤོས་བཞུ་ཆེད་ཁང་ཁུངས་བར་ཆད་དང་བཟོ་བཅོས། དེ་སྔ་འདེམས་ལྷན་དང་དབུས་འོས་བསྡུ་ལས་ཁུངས་གཉིས་ཀྱི་འགན་འཛིན་གཅིག་ལྕོགས་ཡིན་སྟབས། ལས་ཁུངས་གཅིག་ནང་ཕྱག་ལས་གནང་བཞིན་ཡོད་ཀྱང་རང་དབང་ཅན་གྱི་སྡེ་ཚན་གཉིས་སོ་སོར་ཚོགས་གཙོ་དང་འགན་འཛིན་གསར་བསྐོ་བྱུང་རྗེས་སོ་སོའི་ལས་དོན་བྱེད་བདེ་ཡོང་སླད་ལས་བྱེད་གསོལ་ཁང་ཡང་སྟེང་དུ་དབུས་འོས་བསྡུ་ལས་ཁང་ཚོགས་ཡུལ་ཆེད་ཁང་ཁུངས་གཉིས་སོ་སོར་བཅད་བརྒྱབ་སྟེ་ལས་ཁུངས་བཞི་གསར་སྐྲུན་དང་བཟོ་བཅོས་འཐུས་ཚང་ཞུས་པའི་འགྲོ་གྲོན་བསྡོམས་སྒོར་354,163་སོང་ཡོད། དྲུག་པ་མེག་གྷན་ཆབ་སྲིད་བཙོན་ཟུར་དང་རྡ་ས་ས་བགོས་ལས་ཤག་རྒྱབ་ཕྱོགས་སུ་གྱང་རྩིག་གསར་རྒྱག་མེག་གྷན་དུ་ཡོད་པའི་ཆབ་སྲིད་བཙོན་ཟུར་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་གི་རྒྱབ་ཕྱོགས་སུ། དེ་སྔ་ཆར་དུས་སྐབས་ས་རུད་བརྒྱབ་པའི་རྐྱེན་གྱིས་ས་རྡོ་མང་པོ་ཞིག་ལས་ཤག་གི་ཕྱོགས་སུ་ཉིལ་བ། དེ་དག་འགོག་ཐབས་སླད་ཕིཊ་7་ཅན་གྱི་གྱང་རྩིག་གསར་རྒྱག་ཞུས་ཏེ་ཁྱོན་འགྲོ་གྲོན་སྒོར་291,477་སོང་ཡོད། བདུན་པ་གངས་སྐྱིད་ཁུལ་གྱི་ལས་ཤག་དང་མགྲོན་ཁང་གསར་རྒྱག་གི་ལས་གཞི། གངས་སྐྱིད་ཁུལ་གྱི་ལས་ཤག་དང་མགྲོན་ཁང་གསར་རྒྱག་གི་ལས་གཞི་མུ་མཐུད་འགྲོ་མུས་བཞིན་ཕྱི་ལོ་2023-24་ནང་འགྲོ་གྲོན་སྒོར་198,664,489་ཕྱིན་ཡོད་པ་དང་། ཕྱི་ལོ་2024-25་ནང་སྒོར་259,37405་བཅས་ད་བར་ཁྱོན་བསྡོམས་འགྲོ་གྲོན་ཧིན་སྒོར་458,003,894་ཕྱིན་ཏེ་ལས་གཞི་མུ་མཐུད་འགྲོ་མུས་ཡིན། བརྒྱད་པ། དཔལ་འབར་ཁང་དང་འཕེལ་རྒྱས་ཁང་ལས་ཤག་གསར་རྒྱག་གི་ལས་གཞི་འགྲོ་མུས་སྐོར། ཕྱི་ལོ་2024་ཟླ་བ་3་པའི་ཚེས་15་ཉིན་དཔལ་འབར་ཁང་དང་འཕེལ་རྒྱས་ཁང་ལས་ཤག་གསར་རྒྱག་གི་ལས་གཞི་འགོ་འཛུགས་ཀྱིས་ད་བར་ལས་གཞི་ཆེད་འགྲོ་གྲོན་སྒོར་195,200,142་ཕྱིན་ཏེ་ལས་གཞི་མུ་མཐུད་འགྲོ་མུས་ཡིན། དགུ་པ། སྐད་ཡིག་ཁྱབ་ཁོངས་ཡིག་ཚགས་སྡེ་ཚན་དང་བར་བརྒལ་ལས་བགོས་ཚན་པ། ལས་བགོས་སྡེ་ཚན་བཀའ་དྲུང་ཡིག་ཚང་འོག་ཁང་དུ་སྤོ་རྒྱུའི་ཆེད་ཁང་པར་བཟོ་བཅོས་ཞུས། སྐད་ཡིག་ཁྱབ་ཁོངས་ཡིག་ཚགས་སྡེ་ཚན་དང་བར་བརྒལ་ལས་བགོས་སྡེ་ཚན་བཀའ་དྲུང་ཡིག་ཚང་གི་འོག་ཁང་དེར་སྤོ་རྒྱུའི་ཆེད་ཁང་ཁུངས་བཟོ་བཅོས་དང་སྒོ་དང་སྒེའུ་ཁུང་གསར་རྒྱག་སོགས་ཀྱི་ཆེད་འགྲོ་གྲོན་སྒོར་308,446་སོང་ཡོད། 10་པ། ལས་ཁུངས་དང་ལས་ཤག་ཁག་གཅིག་གི་ཆུ་ཡུར་དང་འགྲོ་ལམ་བསྐྱར་གསོའི་ལས་གཞི། ལས་ཤག་དང་ལས་ཁུངས་ཁག་གཅིག་ལ་དབྱར་དུས་ཆར་ཤུགས་རྐྱེན་པས་ཆུ་ཡུར་དང་འགྲོ་ལམ་ཁག་གི་དཀའ་ངལ་ཡོད་པར་ཞིབ་འཇུག་གིས་ལས་བྱེད་འདེམས་ལེན་དང་བདེ་སྐྱིད་ཁང་། བཀྲ་ཤིས་ཁང་། སྐལ་བཟང་ཁང་སོགས་ལས་ཤག་ཁག་གཅིག་ཏུ་ཆུ་ཡུར་བཟོ་བཅོས་དང་ལྷ་རྒྱལ་རིའི་བགྲེས་ཤག་གི་འགྲོ་ལམ་བཟོ་བཅོས་ཞུ་དགོས་ཁག་ཞུས་ཏེ་ཁྱོན་འགྲོ་གྲོན་134,410་སོང་ཡོད། 11། གངས་སྐྱིད་ཁུལ་གྱི་ལས་ཁུངས་དང་ལས་ཤག་ཁག་ཅིག་གི་ཁང་པའི་ཐོག་གི་ཆུ་ཡུར་གཙང་བཟོ་དང་བཟོ་བཅོས་ཀྱི་ལས་གཞི། དམིགས་བསལ་བཅད་ཁོངས་སུ་ལས་ཁུངས་དང་ལས་ཤག་ཁག་གི་ཁང་པའི་ཐོག་ཏུ་ཆུ་ཡུར་གཙང་བཟོ་དགོས་ངེས་བཀའ་འཁྲོལ་སྩལ་ཐོབ་ལྟར་འདེམས་ལྷན་དང་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཁྲིམས་ཞིབ་ཁང་། ཆོས་རིག་ལས་ཁུངས། རྩིས་ཞིབ་ལས་ཁུངས། གཞན་ཡང་ལས་ཤག་ཁག་ཅིག་གི་ཁང་ཐོག་ཆུ་ཡུར་གཙང་བཟོའི་ཆེད་འགྲོ་གྲོན་54499་སོང་ཡོད། 12། ལས་ཤག་ལ་བཞའ་ཚན་འགོག་ཐབས་ཀྱི་ལས་གཞི། གཞིས་གནས་ཁང་ལས་ཤག་ཐོག་དང་སྐལ་བཟང་ཁང་གི་བར་ཁྱམས་བཅས་སུ་ ཆར་ཆུ་མ་ཚོགས་པའི་རྐྱེན་གྱིས་ལས་ཤག་གི་གྱང་ངོར་བཞའ་ཚན་ཆགས་པ་བཅས་ཀྱི་དཀའ་ངལ་འཕྲད་རྐྱེན། གོང་གསལ་ལས་ཤག་གི་ཐོག་མཐའ་བར་གསུམ་གྱི་ཁྱམས་རའི་ངོས་སུ་གས་ཆག་ཡོད་པར་བཟོ་བཅོས་Waterproofing ཞུས་པའི་འགྲོ་གྲོན་སྒོར་འབུམ་གཅིག་དང་སྟོང་ཕྲག་19,350སོང་ཡོད། 13། བཀྲ་ཤིས་སྒང་གི་ལས་ཤག་ནང་དེང་དུས་གསང་སྤྱོད་Western Toilet་དུ་བསྒྱུར་རྒྱུའི་ལས་གཞི། བཀྲ་ཤིས་སྒང་གི་ལས་ཤག་རྣམས་ལོ་མང་རྙིང་སོང་དུ་གྱུར་ཡོད་སྟབས། གསང་སྤྱོད་ཀྱི་གནས་སྟངས་རྙིང་ཞན་དུ་ཆགས་ཡོད་པ་དེ་དག་ལས་ཤག་གཞན་དང་གཅིག་མཚུངས་ཡོང་ཆེད། ལས་ཤག་གི་གསང་སྤྱོད་གྲངས་10་དེང་དུས་ཀྱི་གསང་སྤྱོད་Western Toilet་དུ་བསྒྱུར་ཟིན་པས། འགྲོ་གྲོན་སྒོར་འབུམ་གཅིག་དང་46300་སོང་ཡོད། 14། ལས་བྱེད་པའི་ལས་ཤག་ཏུ་ཉེན་མེད་ཉམས་གསོ་བྱེད་ཤུལ། ལོ་ལྟར་ཉེན་མེད་ཉམས་གསོའི་རྩིས་ཁོངས་སུ་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་ལྟར། གངས་སྐྱིད་ཁུལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་སོགས་སུ་ཉེན་མེད་ཉམས་གསོའི་ཆེད་ཁྱོན་བསྡོམས་འགྲོ་གྲོན་སྒོར་འབུམ་11 དང་59692ཕྱིན་ཡོད། 15། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མེག་གྷན་ལས་ཁུངས་བཟོ་བཅོས་ཞུས། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མེག་གྷན་སྣེ་ལེན་རྙིང་པའི་ཡང་སྟེང་གི་ལས་ཁུངས་དེ་བཞིན་ལོ་མང་བཟོ་བཅོས་རིགས་གང་ཡང་བྱུང་མེད་སྟབས། འབྲེལ་ཡོད་ལས་ཁུངས་བརྒྱུད་ཡིག་ངག་གཉིས་ཐོག་ལས་ཁུངས་བཟོ་བཅོས་ཡོང་བ་ཞུ་དོན་ལྟར། ལས་ཁུངས་ཀྱི་ཁང་པའི་གྱང་རྩིག་བཟོ་བཅོས་དང་ཚོན་རྩི་བཏང་བ་མ་ཟད། གསང་སྤྱོད་དང་ཁྲུས་ཁང་བཟོ་བཅོས་ཆེད་འགྲོ་གྲོན་ཧིན་སྒོར་འབུམ་གཉིས་དང་89841་སོང་ཡོད། 16། མེ་གསོད་ཡོ་བྱད་Fire Extinguisher་གསར་ཉོ། དེ་སྔོན་ལས་ཤག་ཁག་ལ་མེ་སྐྱོན་བྱུང་སྐབས་མེ་གསོད་ཡོ་བྱད་ཀྱི་མཐུན་རྐྱེན་མེད་པའི་དཀའ་གནད་འཕྲད་རྗེས། བསྐྱར་ཞིབ་ཀྱིས་སྔ་ལོར་ལས་ཤག་གསར་པའི་ཆེད་མེ་གསོད་ཡོ་བྱད་གསར་ཉོ་ཞུས་པ་དང་། ལས་ཤག་ཁག་ཏུ་ཡོད་པའི་ཕུ་རི་Cylinder Gas Cylinder་རྙིང་པ་གྲངས་68་དང་། ཁང་ཆེན་དང་ལས་ཁུངས་ཁག་གི་ཕུ་རི་གྲངས་10་ལ་བཤེར་ཚད་བསྐང་ཐུབ་པ་བྱུང་ཡོད། འདི་ལོའི་ནང་ལས་ཤག་གསར་རྒྱག་ཁག་ཅིག་ལ་མེ་གསོད་ཡོ་བྱད་ཀྱི་མཐུན་རྐྱེན་བསྐྲུན་ཆེད་ཕུ་རི་གྲངས་20་གསར་ཉོ་ཞུས་ཏེ། འགྲོ་གྲོན་བསྡོམས་སྒོར་འབུམ་གཅིག་དང་65,600་སོང་ཡོད། 17། འཛིན་སྐྱོང་ལས་དོན་བྱེད་ཤུལ། ཕྱི་ལོ་2024-25་ལོའི་ནང་གཞུང་ཞབས་བགྲེས་ཡོལ་དུ་ཕེབས་པ་གྲངས་གཉིས་ལ་བགྲེས་ཤག་དོད་སྒོར་འབུམ་49 དང་16520་ཞུ་སྤྲོད་ཐུབ་པ་དང་། བགྲེས་ཤག་མ་ཐོབ་པའི་བགྲེས་ཡོལ་བ་གྲངས་བཞི་ལ་སྒྲིག་གསལ་ལྟར་ཁང་དོད་མུ་མཐུད་འབུལ་བཞིན་ཡོད། རྩིས་ལོའི་ནང་ལས་ཤག་གྲངས་47་བགོ་འགྲེམས་ཞུས་པ་དང་ཆབས་ཅིག་ལས་ཤག་ཉམས་གསོ་དང་བཟོ་བཅོས་དགོས་རིགས་དུས་ཐོག་འཐུས་ཚང་ཞུས་ཡོད། སྔ་ལོ་ལས་ཤག་ཞིབ་འཇུག་ཚོགས་ཆུང་ནས་ལས་ཤག་བཞའ་ཚན་གྱི་དཀའ་ངལ་ཡོད་པ་ཁག་ཅིག་བཟོ་བཅོས་དང་ཉམས་གསོ་དགོས་ཁོངས་ནས་ལས་ཤག་གྲངས་35་ཡི་ནང་གཙོ་བོ་གསང་སྤྱོད་ཁྲུས་ཁང་བཟོ་བཅོས་དང་ཆུ་ཡུར་ཉམས་གསོ། ཁང་ཐོག་ཆུ་འགོག་བཅས་ཀྱི་ལས་དོན་ལ་ཁྱོན་སྒོར་འབུམ་གསུམ་དང་ཉིས་ཁྲི་སྟོང་མེད་149་འགྲོ་གྲོན་བཏང་ཡོད། འཆར་ལོའི་ནང་ལས་ཤག་གི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་གྲངས་གཉིས་ཟུར་འཇོག་གིས་འཕྲལ་སེལ་གནས་སྡོད་ཆེད་མཐུན་རྐྱེན་བསྐྲུན་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་ཟླ་རེའི་གློག་རིན་ས་གནས་མངའ་གཞུང་གི་གློག་ལས་ཁུངས་སུ་འབུལ་མུས་བཞིན། རྩིས་ལོའི་ནང་གློག་རིན་འབུམ་25 དང་གཅིག་ཁྲི་སྟོང་མེད་742་འབུལ་འཛིན་ལྟར་ཁོངས་འབུལ་ཞུས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་ཡོངས་ཀྱི་ས་ཁྲལ་དང་ཁང་ཁྲལ་གྲོང་སྡེ་ལས་ཁུངས་ཀྱི་གཏན་འབེབས་ལྟར་སྒོར་འབུམ་བཞི་དང་75250་འབྲེལ་ཡོད་ལས་ཁུངས་སུ་ཕུལ། གངས་སྐྱིད་ཁུལ་གྱི་མཚན་སྲུང་བ་གྲངས་དྲུག་དང་བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་བཅས་ལ་གཉིས་མོས་གན་ཡིག་ལྟར་རྩིས་ལོའི་ནང་ཕོགས་སྒོར་འབུམ་21 དང་72340་རྒྱགས་སྤྲོད་ཞུས། སོ་ནམ་ལས་དོན་དང་འབྲེལ། སྐྱེད་ཆུང་བུན་གཏོང་ལས་གཞི། རྩིས་ལོ་2024-25་ནང་ལྡི་ལི་ནས་སོ་ནམ་གཞིས་ཆགས་སྦེལ་ཀོབ་ལུགས་བདེ་གཉིས་དང་མོན་གྷོ་ཧུན་སུར་ཨོ་དི་ཤ་མན་སྤར་མེའོ་བཅས་ཀྱི་ཞིང་པ་17་ལ་རྨོ་འཁོར་གསར་ཉོ་དང་བ་ཕྱུགས་གསར་ཉོ། ཞིང་ཆུ་འདྲེན་གཏོང་། སྣུམ་འཁོར་གསར་ཉོ་དང་གོ་ཡུ་སོགས་འདེབས་ལས་ཆེད་བསྡོམས་སྒོར་འབུམ་53 དང་99000་སྐྱེད་ཆུང་བུན་གཡར་ཞུས་ཡོད། སྐྱེད་མེད་བུན་གཏོང་ལས་གཞི། རྩིས་ལོ་2024-25་ནང་སོ་ནམ་གཞིས་ཆགས་སྦེལ་ཀོབ་ལུགས་བདེ་གཉིས་དང་མོན་གྷོ་ཧུན་སུར་ཨོ་དི་ཤ་མན་སྤར་མེའོ་བཅས་ས་ཁག་བདུན་གྱི་ཞིང་པ་110་ལ་སོ་ནམ་འདེབས་ལས་ཨེ་ཀར་3236་དང་གྲངས་ཆུང་82་ཆེད་བསྡོམས་སྒོར་འབུམ་68 དང་99760་སྐྱེད་མེད་བུན་གཡར་ཞུས་ཡོད། སོ་ནམ་འདེབས་ལས་དང་འབྲེལ་བའི་སྦྱོང་བརྡར། དང་པོ། ཕྱི་ལོ་2024་ཟླ་བ་ལྔ་པའི་ཚེས་5་ནས་27་བར་ཉིན་གྲངས་22་རིང་མེ་སོར་ཉེ་འགྲམ་མན་ཌི་ཡར་ཞིང་ལས་ཀྱི་མཐོ་སློབ་ཁང་དུ་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དང་དེ་ལར་མོན་གྷོ་བཅས་ཀྱི་ལས་བྱེད་གསུམ་ལ་ས་བཅུད་བརྟག་དཔྱད་ཀྱི་སྦྱོང་བརྡར་སྤྲོད་ཐུབ་པ་བྱུང་ཡོད། གཉིས་པ། ཕྱི་ལོ་2024་ཟླ་བ་དྲུག་པའི་ཚེས་21་ཉིན་དེ་ལར་ཕྱུགས་གསོ་བ་བོད་མི་10་ལ་མེ་སོར་གྱི་སྒོ་ཕྱུགས་གསོ་སྐྱོང་བསྟི་གནས་ཁང་དུ་སྒོ་ཕྱུགས་གསོ་སྐྱོང་གི་ཟབ་སྦྱོང་། Training on Dairy Farmers in Ayurvedic Way for the Treatment of Common Diseases and First Aid Training སྤྲད་པ་བཞིན་དངོས་སུ་ཕན་ཐོགས་ཆེན་པོ་བྱུང་ཡོད། གསུམ་པ། ཕྱི་ལོ་2024་ཟླ་བ་དགུ་པའི་ཚེས་25་ནས་26་ཉིན་གཉིས་རིང་ བདེ་སླར་ས་གནས་ཀྱི་སྒོ་ཕྱུགས་གསོ་སྐྱོང་ཞུ་བཞིན་པའི་ཁྱིམ་ཚང་གྲངས་15ལ་སྒོ་ཕྱུགས་ཀྱི་ནད་འབུ་འགོག་ཐབས་དང་སྨན་བཅོས་First Aid་ཐོག་ཟབ་སྦྱོང་ཐོབ་ནས་ཕྱུགས་གསོའི་ལས་དོན་ལ་ཕན་ཐོགས་ཆེན་པོ་བྱུང་ཡོད། བཞི་པ། ཕྱི་ལོ་2024ཟླ་བ་9པའི་ཚེས་12ཉིན་མེ་སོར་ཡ་ལ་ཝ་ར་ཡོད་པའི་སོ་ནམ་མཐོ་སློབ་ཁང་དུ་སྦེལ་ཀོབ་ལུགས་བདེ་གཉིས་ནས་ཞིང་པ་ཕོ་29དང་མོ་20བསྡོམས་པའི་ཞིང་པ་49ལ་གོ་ཡུ་འདེབས་ལས་དང་བདག་གཅེས་བྱེད་ཕྱོགས། ནད་འབུ་སྔོན་འགོག་དང་བཅོས་ཐབས་བཅས་ཀྱི་ཐོག་གོ་རྟོགས་སྤེལ་ཡོད་པར་ཞིང་པ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད། ལྔ་པ། ཕྱི་ལོ་2024ཟླ་བ་8པའི་ཚེས་8ཉིན་མེ་སོར་རྫོང་གི་སོ་ནམ་སྦྱོང་བརྡར་ཁང་། District Agriculture Training Centre Mysore སོ་ནམ་གཞིས་ཆགས་དང་སྦེ་ལ་ཀུ་པེ་སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་གི་སོ་ནམ་སློབ་སྟོན་པ་16ལ་ས་བཅུད་དང་ས་ཆུ་བདག་གཅེས་ཐོག་སྦྱོང་བརྡར་ཕུལ་བ་བཞིན་འབྲེལ་ཡོད་སོ་ནམ་སློབ་སྟོན་པ་རྣམས་ནས་མ་འོངས་ཞིང་པ་རྣམས་ལ་དེ་བཞིན་ལམ་སྟོན་གནང་ཐུབ་རྒྱུར་ཕན་ཐོགས་བྱུང་ཡོད། དྲུག་པ། ཕྱི་ལོ་2024ཟླ་བ་8པའི་ཚེས་23ནས་24ཉིན་གཉིས་རིང་ཧུན་སུར་ནང་ཁྱད་ལས་པ་གདན་ཞུས་ཀྱིས་འདི་ལོར་གོ་ཡུ་དང་བེ་ད་འདེབས་འཛུགས་བྱེད་མཁན་ཞིང་པ་གསར་པ་41ལ་ཟབ་སྦྱོང་སྤྲད་དེ་ཞིང་པ་དེ་དག་ནས་ས་ཁྱོན་ཨེ་ཀར་60གོ་ཡུ་དང་བེ་ད་འདེབས་ལས་བྱས་ཡོད། བདུན་པ། ཕྱི་ལོ་2024ཟླ་བ་5པའི་ཚེས་10ཉིན་ཀོ་ལི་གྷལ་གཞིས་ཆགས་ཀྱི་གོ་ཡུ་སྡོང་པོ་མཉམ་ཀོ་ཧྥི་འདེབས་ལས་བྱ་རྒྱུ་དམིགས་ཡུལ་ཡོད་པ་ལྟར་ཞིང་པ་གཉིས་ཀྱིས་ཀོ་ཧྥི་རྩ་ཕོད་3500འདེབས་ལས་ཟིན། བརྒྱད་པ། ཕྱི་ལོ་2024ཟླ་བ་5པའི་ཚེས་10ཉིན་ཀོ་ལི་གྷལ་གྱི་ཞིང་པ་11ལ་གླང་ཆེན་འགོག་ཐབས་ཆེད་ཉི་འོད་ར་སྐོར་དགོས་དམིགས་དང་ཕན་ཡོན་སྐོར་ཞིང་པ་11ལ་མེ་སོར་དུ་Nature Funds མེ་སོར་ཟབ་སྦྱོང་སྤྲད་དེ་དམིགས་ཡུལ་ལྟར་ཞིང་པ་དེ་དག་ནས་ཉི་འོད་ར་སྐོར་ལས་གཞི་ལག་བསྟར་བྱས་ཡོད། དགུ་པ། ཕྱི་ལོ་2024ཟླ་བ་5པའི་ཚེས་24ཉིན་ཀོ་ལི་གྷལ་གྱི་གོ་ཡུ་གསར་འདེབས་ལས་གཞིའི་ཁོངས་ཡོད་པའི་ཞིང་པ་བཞི་ལ་གོ་ཡུའི་སྨྱུ་གུ་གསོ་སྐྱོང་ཁང་དུ་སྐོར་སྐྱོད་སྦྱོང་བརྡར་གྱི་ལས་རིམ་སྤེལ་ཡོད་པ་དེས་གོ་ཡུ་འདེབས་ལས་ཞིང་པ་རྣམས་ལ་ཕན་ཐོགས་བྱུང་ཡོད། 10པ། ཕྱི་ལོ་2024ཟླ་བ་8པའི་ཚེས་13ནས་23ནས་24ཉིན་གཉིས་རིང་ཀོ་ལི་གྷལ་ནང་ཁྱད་ལས་པ་གདན་ཞུས་ཀྱིས་གོ་ཡུ་འདེབས་འཛུགས་བྱེད་མཁན་ཞིང་པ་24ལ་གོ་ཡུ་འདེབས་འཛུགས་བྱེད་ཕྱོགས་དང་ནད་འབུ་འགོག་ཐབས་སོགས་སྤྱི་ཡོངས་ཀྱི་འཕྲོད་བསྟེན་བདག་གཅེས་བྱེད་ཕྱོགས་ཀྱི་ཐབས་ལམ་ཐོག་གོ་རྟོགས་སྤེལ་ཡོད། 11། ཕྱི་ལོ་2024ཟླ་བ་7པའི་ཚེས་11ཉིན་མེའོ་གཞིས་ཆགས་ཀྱི་ཞིང་པ་45ལ་ Green Gen Agri Biotech Private Limited Moran Assam གི་གོ་ཡུ་འདེབས་ལས་དང་བདག་གཅེས། སྐྱེ་ལྡན་འབྱར་ལུད་གསོག་འཇོག Areca nut Plantation and Maintenance Organic Compost Production ཟབ་སྦྱོང་ཐོབ་པ་ལྟར་གོ་ཡུ་ཨེ་ཀར་25ལ་འདེབས་ལས་བྱས་ཡོད། 12། ཕྱི་ལོ་2024ཟླ་བ་6པའི་ཚེས་12ཉིན་ཨོ་དི་ཤའི་ཞིང་པ་25ལ་ Starling Forest Resort PPL Chandragiri ལ་རྫས་ལུད་དང་རྩྭ་དུག་འབུ་དུག་བཅས་ཀྱི་བེད་སྤྱོད་ཚད་ལྡན་གཏོང་ཕྱོགས། དེ་བཞིན་སྐྱེ་ལྡན་ལུད་སྦྱོར་ Biofertilizer ཐོག་ངོ་སྤྲོད་དང་ཞིང་སར་བེད་སྤྱོད་གཏོང་ཕྱོགས་སྐོར་ཟབ་སྦྱོང་ཕུལ་ཡོད། 13། ཕྱི་ལོ་2024ཟླ་བ་6པའི་ཚེས་24ཉིན་བསྟན་འཛིན་སྒང་གི་སོ་ནམ་སློབ་སྟོན་པས་ཀི་ཝི་འདེབས་ལས་པ་38ལ་ཀི་ཝི་བདག་གཅེས་དང་དབྱར་ཁའི་ཡལ་ག་གཅོད་འབྲེག་བྱེད་ཕྱོགས། Physical Training on Kiwi Summer Pruning ཐོག་ཟབ་སྦྱོང་སྤྲད་ཡོད། 14། ཕྱི་ལོ་2024ཟླ་བ་8པའི་ཚེས་30ཉིན་བསྟན་འཛིན་སྒང་དུ་ཀི་ཝི་འདེབས་ལས་བྱེད་མཁན་ཞིང་པ་32ལ་ཀི་ཝི་རིགས་གསར་ཁག་ངོ་སྤྲོད་ཞུས་པར་ཞིང་པ་གཅིག་ནས་ཀི་ཝི་རིགས་གསར་ཚོད་ལྟའི་འདེབས་ལས་བྱེད་འགོ་བཙུགས་ཡོད། 15། ཕྱི་ལོ་2024ཟླ་བ་8པའི་ཚེས་30ཉིན་མོན་གྷོར་ཞིང་པ་34ལ་གོ་ཡུ་འདེབས་ལས་དང་ནད་འབུ་འགོག་ཐབས་ཀྱི་ཐོག་KVK Uttar Kannada དུ་ཟབ་སྦྱོང་ཕུལ་ཡོད། 16། ཕྱི་ལོ་2024ཟླ་བ་4པའི་ཚེས་15ཉིན་མོན་གྷོར་ཞིང་པ་28ལ་ཨམ་འབྲས་ཐོན་ཐབས་བཟང་དུ་གཏོང་རྒྱུར་ College of Horticulture Sirsi དུ་ཟབ་སྦྱོང་ཕུལ་ཡོད་པར་ཞིང་པ་རྣམས་ལ་ཨམ་ཤིང་འདེབས་བདག་གཅེས་བཟང་དུ་ཕྱིན་ཡོད། 17། ཕྱི་ལོ་2024ཟླ་བ་11པའི་ཚེས་13ཉིན་མོན་གྷོར་ཞིང་པ་68ལ་ཤིང་ཏོག་ཨམ་ནས་ཐོན་སྐྱེད་འདྲ་མིན་བཟོ་སྐྲུན་ཐུབ་ཀྱི་ཡོད་པའི་སྐོར་ཞིང་པ་རྣམས་ལ་གོ་རྟོགས་སྤེལ་ཡོད། 18། སྐྱེ་ལྡན་སོ་ནམ་སྦྱོང་བརྡར་ཁང་ནས་ཞིང་ལས་ཡར་རྒྱས་གོང་འཕེལ་ལ་དམིགས་ཏེ་ལུགས་བདེ་གཉིས་དང་ཧུན་སུར་ཀོ་ལི་གྷལ་མེའོ་བཅས་ཀྱི་ཞིང་པ་གྲངས་169ལ་གོ་ཡུ་དང་བེ་ཏ། གམ་བུ་ར། ཨམ། སྐྱུ་རུ་བ། སྐྱུ་རུ་ར། ཇ་མུན། མ་ལ་བར། ནིམ། ཨ་ག་རུ། ཚིག་ཇ་བཅས་ཀྱི་རྩ་ཕོད་གྲངས་7,764རིན་མེད་བགོ་འགྲེམས་ཞུས། 19། གཞིས་ཆགས་སོ་སོའི་སོ་ནམ་སློབ་སྟོན་པའི་ཚོད་ལྟའི་ཞིང་ས་ཡོད་སར་འབྲས་ཆུང་དང་། ཨེར་མ་སི་པན། ཀི་ཝི། པར་སི་མོན། སྨན་ཤིང་། བེ་ཏ། འབུ་ལུད། གམ་བུ་ར། ཨ་ཤོམ། རྩ་ཕོད་གསོ་སྐྱོང་ཁང་། Cash Crop Trial Plot། ལེ་མོན་སྨན་རྩྭ། ཨམ་རུད། ཨ་བོ་ཀ་ཌོ། གོ་ཡུ། སྐྱུ་རུ་ར། ཨམ་དང་གྲོ་ཐུམ་སོགས་ཤིང་ཏོག་འདྲ་མིན་འདེབས་ལས་བྱས་པར་འགྲོ་གྲོན་2,99523་དང་པེ་85་ལ་ཡོང་འབབ་སྒོར་2,771,225་བྱུང་ཡོད། 20། རྩིས་ལོ་2024-25་ནང་ས་བཅུད་བརྟག་དཔྱད་ཀྱི་ལས་འཆར་འོག་ས་གནས་ཧུན་སུར་དང་ཀོ་ལི་གྷལ་མན་པཊ་མོན་གྷོ་བཅས་ཀྱི་ཞིང་པ་གྲངས་262ཀྱི་ཞིང་ས་ཁྱོན་ཨེ་ཀར་922.3གྱི་ས་བཅུད་བརྟག་དཔྱད་བྱས་ཡོད། 21། ཚོད་ལྟ་དང་ཉམས་ཞིབ་ལས་གཞིའི་འོག་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཞིང་ས་ཨེ་ཀར་1ནང་སྐྱེ་ལྡན་སྒ་སྨུག་འདེབས་ལས་ཀྱི་ཐོན་འབབ་གང་ལེགས་བྱུང་བ་དང་། སྨན་རྩྭ་སྐྱུ་རུ་ར་དང་ཨ་རུ་ར་གྲངས་150དང་། དཔལ་འབྱོར་ལོ་ཏོག་Cash Crop Trial་ཆེད་ལི་ཆི། Ber Apple། Olive། South Africa Hass Avocado། རམ་བུ་ཏན། Vanilla། ཀོ་ཀོ། Cocoa། Coffee། Chandragiri Dwarf་བཅས་གྲངས་1059འདེབས་འཛུགས་ཞུས་ཡོད། ཧུན་སུར། དཔེ་སྟོན་དང་ཚོད་ལྟའི་ཞིང་ས་གསར་སྐྲུན་ཞུ་རྒྱུའི་ཆེད་ཁྱོན་བསྡོམས་འགྲོ་གྲོན་སྒོར་1,142,561་སོང་བ་གཤམ་གསལ། ཞིང་ས་གཙང་བཟོའི་ཆེད་སྒོར་ 108,722། ས་འོག་ཆུ་ཡོད་མེད་བརྟག་ཞིབ་དང་ས་འོག་ཆུ་འདྲེན་ཆེད་སྒོར 108,901། ཞིང་སའི་མཐའ་མཚམས་སུ་ལྕགས་ཀྱི་ཚེམ་མ་རང་འགུལ་ར་བ་བསྐོར་རྒྱུའི་ཆེད་148,520། གློག་ཤུགས་སྒྱུར་ཆས་གསར་འཛུགས་ཆེད་སྒོར 267,914། ཞིང་སའི་ནང་ཞིང་ཆུ་འདྲེན་གཏོང་གི་ཡོ་ཆས་PVC pipe, lateral pipe, screen filter, venturi and hydrocyclone filter་གསར་འཛུགས་ཆེད་102,426། ཨ་བོ་ཀ་ཌོ་དང་བེ་ཏ་གཉིས་ཀྱི་ཤིང་རྩ་གཙང་མ་བཟོ་ཆེད་སྒོར་375,000། དམིགས་དོན་སོ་ནམ་འདེབས་ལས་ཀྱི་དགོས་མཁོའི་ཡོ་བྱད་མཁོ་སྒྲུབ་ཆེད་སྒོར་337,738། མན་སྤར་ཤི་ལར་ས་གནས་ཀྱི་ཞིང་པ་བདུན་ནས་སྨན་རྫས་ཚོད་ལྟའི་ལས་གཞི་ནང་མཉམ་ཞུགས་བྱས་ཡོད་པ་དང་། སྨན་རྫས་ཁོངས་ནས་གུར་གུམ་དང་གསེར་མིག་ཨ་ཤྭ་གནྡྷ་དང་ཨ་ཤྭ་གནྡྷ་བཅས་འདེབས་ལས་བྱས་ཡོད། ཞིང་པ་རྣམས་ལ་སྨན་ཤིང་འཚར་ལོངས་དང་ཟས་བཅུད་ཆེད་འབུ་ལུད་དང་མི་ཁོ་རི་ཛ་བགོ་འགྲེམས་ཞུས་ཡོད། གུར་གུམ་སྨན་རྩྭ་དེ་བཞིན་སྔོན་འགྲོའི་ལྟ་ཚོད་བྱ་ཡུལ་ས་ཆ་ཁག་གསུམ་ནང་འདེབས་ལས་བྱེད་བཞིན་ཡོད་པ་གཤམ་གསལ། མ་ཤིང་ས་ཁྱོན་ཨེ་ཀར་0.30། པོ་ལི་ཧའུ་སི་ནང་ས་ཁྱོན་ཕིཊ་གྲུ་བཞི་མ་60། བྱེ་མ་སྟེང་དུ་རྩྭ་སྤོས་གྲངས་20། ས་ཆུ་བདག་སྐྱེད། ཨུ་དི་ཤ་གཞིས་ཆགས་སུ་མངའ་གཞུང་གི་མཐུན་འགྱུར་འོག་གཞིས་གྲོང་གཅིག་གཅིག་པོའི་ཉེ་འཁྲིས་ས་ཞིང་ཨེ་ཀར་35ཙམ་དུ་མ་གནས་སྒོར་32,000,000་ཡིས་ཞིང་ཆུ་འདྲེན་གཏོང་གི་ལས་གཞི་འགོ་འཛུགས་ཐུབ་པ་བྱུང་ཡོད། གཉིས་པ། མོན་གྷོར་ཞིང་པ་ཁག་ལ་ས་གཞིའི་འཕྲོད་བསྟེན་Soil Health་གལ་གནད་སྐོར་གོ་རྟོགས་སྤེལ་ཡོད། གཞིས་མིར་ས་བཅུད་བདག་གཅེས་ཀྱི་ཕན་ཐོགས་ཡོད་སྐོར་ངོ་སྤྲོད་ཆེད་དྲ་ཐོག་སྦྱོང་བརྡར་Virtual Training་གོ་སྒྲིག་བྱས་ཡོད། ཞིང་པ་གྲངས་202ལ་མི་རེར་ས་སྲོས་སྨན་སྦྱོར་ཨ་ན་པུར་ན་ཀི་ལོ་30ཅན་གྱི་དོ་པོ་རེ་བགོ་འགྲེམས་ཞུས་ཡོད། གུན་སྐྱོབ་ལས་གཞི། ཕྱི་ལོ་2024ནང་ཀར་ནཱ་ཊ་ཀའི་མངའ་ཁུལ་དུ་ཆར་ཆུ་དུས་ཐོག་མ་བབས་པའི་རྐྱེན་གྱིས་སྟོན་ཉེས་བྱུང་བ་རྣམས་ལ་ནང་སྲིད་ལས་ཁུངས་ནས་སྟོན་ཉེས་གུན་སྐྱོབ་གནང་ཕྱོགས་ཀྱི་རྩ་འཛིན་སྒྲིག་གཞི་ལྟར། ལྷོ་གཞིས་ཁག་ལྔའི་ཞིང་པ་450ལ་གུན་སྐྱོབ་9,317,754ཕུལ་ཡོད། གཞན་གལ་ཆེའི་ལས་འཆར། ཧུན་སུར། དང་པོ། སྒམ་པུ་ར་འདེབས་འཛུགས་བྱེད་མཁན་ཞིང་པ་དྲུག་ལ་ཧིན་སྒོར་601,800མ་གནས་ཀྱི་སྒམ་པུ་རའི་རྩྭ་སྤོས་གྲངས་298ཚབ་གསར་འདེབས་འཛུགས་ཆེད་རིན་མེད་བགོ་འགྲེམས་ཞུས་ཡོད། གཉིས་པ། སྒམ་པུ་ར་འདེབས་འཛུགས་བྱེད་མཁན་གྱི་ཞིང་པ་དྲུག་ལ་མའི་ཁྲོ་ནིའུ་ཊི་རེན་ཊི་ལི་ཊར་10རེ་བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་5000སོང་ཡོད། གསུམ་པ། བེ་ཏ་འདེབས་འཛུགས་བྱེད་མཁན་ཞིང་པ་12ལ་འབུ་ལུད་ཀི་ལོ་13000བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་129,500སོང་ཡོད། བཞི་པ། གོ་ཡུ་འདེབས་འཛུགས་བྱེད་མཁན་ཞིང་པ་12ལ་འབུ་ལུད་ཀི་ལོ་16500བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་བསྡོམས་སྒོར་148,000སོང་ཡོད། ལྔ་པ། ཞིང་པ་12ལ་གོ་ཡུ་སྡོང་པོ་གྲངས་13050། Doctor Soil Liquid Bio Fertilizer ལི་ཊར་150བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་བསྡོམས་སྒོར་975,450སོང་ཡོད། དྲུག་པ། ཞིང་པ་12ལ་བེ་ཏ་སྡོང་པོ་གྲངས་2100དང་Doctor Soil Liquid Bio Fertilizer ལི་ཊར་230བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་642,000སོང་ཡོད། རི་སྐྱེས་སྐྱེ་དངོས་སྦྱོང་བརྡར་བསྟི་གནས་ཁང་Center for Wildlife Studies་གི་རོགས་རམ། ཧུན་སུར་ཞིང་པ་དྲུག་ལ་མ་ལ་བར་ནིམ་སྡོང་པོའི་གྲངས་2100དང་ཨ་ག་རུ་500། ནིམ་བུ་100། ཇ་མུན་100། སྐྱུ་རུ་ར་100། ཨམ་100བཅས་བསྡོམས་སྡོང་པོ་གྲངས་3000འདེབས་འཛུགས་བྱས་ཡོད། མེའོ། བྱ་ཤིང་དང་གོ་ཡུ་མོན་ཇག་གི་ཞིང་སར་གླང་ཆེན་འཛུལ་ཏེ་གནོད་ཚབས་ཆེན་པོ་བྱུང་བར། ཨ་རིའི་ཧི་མ་ལ་ཡའི་རོགས་ཚོགས་AHལ་རོགས་དངུལ་ཞུས་པ་ལྟར་ཧིན་སྒོར་100000་གནང་སོན་བྱུང་བ་བཞིན་ཞིང་པ་གྲངས་28ལ་བགོ་འགྲེམས་ཞུས་ཡོད། གོ་ཡུ་འདེབས་ཚུལ། གོ་ཡུ་འདེབས་འཛུགས། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཞིང་པ་གྲངས་50ཡི་ཞིང་ཁ་ཨེ་ཀར་གྲངས་50ནང་གོ་ཡུ་ཨར་ཀ་ནཊ་འདེབས་ལས་ཞུས་ཡོད་པ་དང་། སྐབས་དེར་ཞིང་པ་རྣམས་ལ་གོ་ཡུ་རྩྭ་སྤོས་དང་ཚ་ལུད་ནིམ་གྷ་ར་ནུ་ལས་བཅས་བགོ་འགྲེམས་ཞུས་ཡོད། མོང་གོ་རུ་དང་པོ་ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཕྱི་ལོ་2024ཟླ་བ་9པ་དང་10པ་ནང་ཞིང་པ་གྲངས་131གི་ཞིང་ས་ཨེ་ཀར་336ཐོག་ཡོད་པའི་ཨམ་སྡོང་11000ལྷག་གི་བེད་མེད་ཡལ་ག་མེང་གོ་ཕྲུ་ནིང་གཅོད་འབྲེག་བྱས་པ་མ་ཟད། ཞིང་པ་སོ་སོར་སྨན་དང་ཅ་དངོས། One Annapurna bag་30 kilos bag་གཅིག་30ཡོད་པ་འདྲ། COCཟེར་ཡ་དེ་ཀི་ལོ་50། ཨ་ནི་ལའིམ་སི་ཊོན་དེ་ཀི་ལོ་5། ཨ་ནི་གཏུབ་ཡ་གི་སོ་འདི་ཡོད་ས་སོ་ཅིག་ཡོད་པ་འདྲ་བཅས་བགོ་འགྲེམས་ཞུས། གཉིས་པ། མོང་གོ་ལེགས་བཅོས་ལས་འཆར་ཚོགས་པ་དང་མཉམ་རུབ་ཀྱིས་ཞིང་ཆུ་འདྲེན་གཏོང་སླད་མིས་བཟོས་རྫིང་བུ་farm pond་གྲངས་དགུ་དང་བོར་ཝེལ་རི་ཅཱརཇ་11བཅས་གསར་རྒྱག་ཞུས། ཨོ་དི་ཤ། ཕྱི་ལོ་2024ཟླ་བ་5ནང་ཞིང་པ་ལྔ་ཡི་ས་ཞིང་ཨེ་ཀར་28ལ་ས་བཅུད་བརྟག་དཔྱད་ཟིན་པའི་བཅོས་ཐབས་སུ་ས་དཀར་Dolomite Limestone Powder་ཐལ་རྡོ་དོ་གྲངས་252དང་འབུ་ལུད་དོ་གྲངས་100བཅས་མཁོ་སྒྲུབ་ཞུས་ནས་ཞིང་པ་སོ་སོར་བགོ་འགྲེམས་ཞུས་ཡོད། གཉིས་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ས་བཅུད་བརྟག་དཔྱད་ཀྱི་དགོས་མཁོ་ཡོད་པའི་ཞིང་པ་བཞི་ལ་ཕྱི་ལོ་2024ཟླ་བ་5པའི་ཚེས་8ནས་10བར་ཉིན་གྲངས་གསུམ་རིང་ཞིང་སར་ཁྲིད་ནས་ས་ཡི་སྤུས་ཚད་བསྡུ་རུབ་དང་ས་བཅུད་བརྟག་དཔྱད་ཀྱི་ཕན་ཡོན་སྐོར་ཟབ་སྦྱོང་དང་སྦྲགས་མིག་སྟོན་ཞུས་ཡོད། གསུམ་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཞིང་པ་གཉིས་ཀྱི་Green Apple་ཞིང་ས་ཨེ་ཀར་5འཚོ་སྐྱོང་ཆེད་ཤིང་གཅོད་དང་ལུད་སྦྱོར། རྩྭ་སྙིགས་གཙང་བཟོ་བཅས་ལག་བསྟར་ལེགས་གྲུབ་བྱུང་ཡོད། བཞི་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་གཞིས་གྲོང་དང་པོའི་བརྒྱ་ཤོག་གཉིས་པའི་ཤིང་འབྲས་ཀ་ཇུ་བ་དམ་དང་ཨམ་གྱི་ལྡུམ་རའི་ས་ཞིང་ཨེ་ཀར་70ནང་རྩྭ་སྙིགས་གཙང་བཟོ་དང་ས་ཁོད་སྙོམས། ས་དོང་ཉམས་གསོ། ཤིང་འབྲས་ལ་ལུད་སྦྱོར་ཞུས་པ་བཅས་ཀྱི་འགྲོ་གྲོན་ཆེད་10250000སོགས་ཐོག་ཞིང་པའི་ཚོགས་ཁག་གི་འཐུས་མི་ནས་ལག་བསྟར་ཞུས་ཡོད། ལྔ་པ། གཞིས་གྲོང་གསུམ་པ་ནང་ཁང་ཨང་88ནང་སྡོད་ཞིང་པ་པད་མ་ཚེ་འཕེལ་དང་ཚོགས་ཁག་གི་ཞིང་པ་གསུམ་ནས་ས་གནས་མངའ་གཞུང་གི་མཐུན་འགྱུར་འོག་ཨེ་ཀར་25ནང་སྣུམ་ཤིང་Palm Oil་གྲངས་900འདེབས་འཛུགས་ཞུས་ཡོད་པ་མ་ཟད། ཞིང་ཆུ་འདྲེན་གཏོང་ཆེད་ནང་སྲིད་ལས་ཁུངས་ནས་ལོ་གསུམ་རིང་སྐྱེད་ཆུང་བུན་དངུལ་སྒོར་500000བཀའ་འཁྲོལ་གྱི་ལས་གཞི་ལག་བསྟར་ཞུས་ཟིན། དྲུག་པ། ཨ་རུ་དང་སྐྱུ་རུའི་སྨན་ཤིང་འདེབས་ལས་ཀྱི་ལས་འཆར་འོག་སོ་ནམ་སློབ་སྟོན་པའི་མིག་སྟོན་ཚོད་ལྟ་ཁང་དུ་ས་ཞིང་ཨེ་ཀར་བརྒྱ་དང་གཅིག་དང་ཕྱེད་ཀ་ནང་སྨན་ཤིང་གྲངས་165དང་། གཞིས་གྲོང་བཞི་པའི་ཁང་ཨང་10པ་བསོད་ནམས་དཔལ་མོའི་ཞིང་ས་ཨེ་ཀར་1ནང་སྨན་ཤིང་གྲངས་92། གཞིས་གྲོང་དང་པོའི་ཁང་ཨང་82ནང་སྡོད་ནོར་བུ་དོན་གྲུབ་ཀྱི་ཞིང་ས་ཨེ་ཀར་ཕྱེད་ཀ་ནང་སྨན་ཤིང་གྲངས་45བཅས་ཁྱོན་བསྡོམས་ས་ཞིང་ཨེ་ཀར་གསུམ་འདེབས་ལས་ཞུས་པ་རྣམས་ལ་འཚོ་སྐྱོང་ལུད་སྦྱོར་དང་ཆུ་འདྲེན་བྱས་ཡོད་ལ། སྔ་ལོ་སྨན་ཤིང་འདེབས་འཛུགས་བྱེད་ཁོངས་ནས་ཨ་རུ་གྲངས་26དང་སྐྱུ་རུ་གྲངས་46དེ་དག་སྐམ་ཕྱིན་པ་རྣམས་བསྐྱར་དུ་འདེབས་འཛུགས་བྱས་ཡོད། ཀོ་ལི་གྷལ། དང་པོ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་གོ་ཡུ་ལས་གཞི་ཨ་རི་ཁ་ནཊ་ཡི་ཞིང་པ་19ལ་ལུད་སི་ཊི་པུར་པོ་སི་ཀི་ལོ་2000བགོ་འགྲེམས་ཞུས་ཡོད། གཉིས་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་སྒམ་པུ་རའི་ལས་གཞི་སི་ཊྲ་སི་པྲོ་ཇེཀ་ཞིང་པ་19ལ་ཡང་ནིམ་ཀེག་ཀི་ལོ་6600བགོ་འགྲེམས་ཞུས་ཡོད། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་། དང་པོ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཕྱུགས་གསོ་སྡེ་ཚན་ནང་བ་ཕྱུགས་གྲངས་24ཡོད་པ་ནས་བ་གླང་གཅིག་དང་བེའུ་དྲུག་ལ་ཨ་རི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་ཟླ་རེའི་ནང་ཟས་བཅུད་བཟང་དུ་གཏོང་ཆེད་གཟན་རྩྭ་རིགས་དང་ཟས་བཅུད་ཀྱི་མཐུན་འགྱུར་བྱུང་ཡོད། གཉིས་པ། རྩིས་ལོའི་ནང་བ་ཕྱུགས་འོ་མ་ལི་ཊར་རེ་ལ་སྒོར་45ཐོག་ཚོང་འགྲེམས་ཀྱིས་ཁྱོན་ལི་ཊར་12561དང་ཕྱེད་ཀ་ལ་དངུལ་འབོར་བསྡོམས་སྒོར་565267དང་52་52་52་52་52་52་བྱུང་ཡོད། གསུམ་པ། རྩིས་ལོའི་ནང་ཏཱ་ར་བི་ར་མགྲོན་ཁང་བོགས་གཏོང་ཞུས་པའི་ཡོང་འབབ་སྒོར་153,700་500་བྱུང་ཡོད། 37500་བྱུང་ཡོད། བཞི་པ། ཕྱི་ལོ་2024ཟླ་བ་6པའི་ཚེས་26ཉིན་ཉིན་གྲངས་གསུམ་རིང་མེ་སོར་སོ་ནམ་སྦྱོང་བརྡར་ཁང་དུ་སོ་ནམ་གཞིས་ཆགས་ཀྱི་སོ་ནམ་སློབ་སྟོན་པ་རྣམས་ལ་ས་ཆུ་བདག་གཅེས་སྐོར་ཟབ་སྦྱོང་ཕུལ་བ་དང་སྟབས་བསྟུན། ཉིན་གཅིག་རིང་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ཨ་རིའི་རོགས་དངུལ་གྱི་སྔོན་རྩིས་བཟོ་སྟངས་དང་ལས་བསྡོམས་བཟོ་སྟངས་ཀྱི་སྦྱོང་བརྡར་སྤྲོད་ཐུབ་པ་བྱུང་ཡོད། ལྔ་པ། ཕྱི་ལོ་2025ཟླ་བ་2པའི་ཚེས་19ནས་21བར་ ཉིན་གསུམ་རིང་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་སོ་ནམ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་ཚང་འཛོམས་ཀྱིས་སོ་ནམ་ཚོགས་ཆེན་སྐོང་ཚོགས་ཐོག་སོ་ནམ་སྲིད་ཇུས་དང་སོ་ནམ་བུན་གཏོང་སྒྲིག་གཞི་བསྐྱར་བཅོས་ཞུས་པ་དང་སྦྲགས་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་སྐོར་གོ་བསྡུར་ཞུས། ངལ་སེལ་ལས་དོན། རྒན་གསོ་ཁང་སོ་སོའི་ནང་ལས་འཆར་ཇི་སྤེལ་གྱི་ཞིབ་ཕྲ་གཤམ་གསལ། དང་པོ། རྩིས་ལོའི་ནང་རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་རྒན་འཁོགས་གྲངས་71དང་ཅོན་ཏ་ར་རྒན་གསོ་ཁང་གི་རྒན་འཁོགས་གྲངས་20ལ་ཨ་རི་PRMརོགས་ཚོགས་ཀྱི་མཐུན་འགྱུར་འོག་ཁྱོན་བསྡོམས་ཧིན་སྒོར་802,400ཡི་འགྲོ་གྲོན་བཏང་སྟེ་ཟས་བཅུད་དང་ཆབ་གདན་སོགས་སྨན་ཁང་གི་དགོས་མཁོའི་ཡོ་བྱད་བཅས་ཀྱི་མཐུན་རྐྱེན་སྦྱོར་ཐུབ་པ་བྱུང་ཡོད། གཉིས་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ཁང་ཆེན་སེར་པོའི་འོག་ཐོག་གི་བར་ཁྱམས་ཉམས་གསོ་དང་གྱང་རྩིག་དང་བཀྱག་ཤོག་གསར་རྒྱག་ཆེད་ཨ་རི་བོད་ཀྱི་ཐེབས་རྩ་དང་ནང་སྲིད་ལས་ཁུངས་ཐུན་མོང་གི་མཐུན་འགྱུར་འོག་ཧིན་སྒོར་333,670འགྲོ་གྲོན་བཏང་སྟེ་ལས་གཞི་ལེགས་གྲུབ་ཟིན། གསུམ་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་བགྲེས་སོང་གི་འཕྲོད་བསྟེན་བཟང་དུ་གཏོང་ཆེད་ཨ་རི་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཆུ་ཚགས་འཕྲུལ་ཆས་Water Filter་གསུམ་གསར་ཉོ་ཞུས་ཡོད། བཞི་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ལས་བྱེད་ཀྱི་ལས་ཤག་དང་ཐབ་ཚང་ཉམས་གསོའི་ཆེད་འཇར་མན་རོགས་ཚོགས་ཀྱི་དགོས་དངུལ་མཐུན་འགྱུར་འོག་ཧིན་སྒོར་127,156འགྲོ་གྲོན་བཏང་སྟེ་ལས་གཞི་ལེགས་གྲུབ་ཟིན། ལྔ་པ། རྡ་ས་བྱམས་པ་གླིང་དུ་ཁོར་ཡུག་གནས་སྟངས་བཟང་དུ་གཏོང་ཆེད་རྒན་གསོ་ཁང་དུ་གཙང་བཟོའི་ལས་བྱེད་འཕར་མ་གཅིག་ཕྱི་ཟླ་10པ་ནས་བསྐོ་གཞག་ཞུས་ནས་ཕྱི་ནང་གཙང་འཕྲོད་ལ་ཕན་རླབས་ཆེན་པོ་བྱུང་ཡོད། དྲུག་པ། ཅོན་ཏ་ར་རྒན་གསོ་ཁང་གསར་རྒྱག་ཞུས་རྗེས་གློག་ཤུགས་ཆེན་པོ་དགོས་གལ་ཆ་ནས་ཤུགས་ཚད་རྒྱ་སྐྱེད་ཀྱིས་གློག་རྒྱུན་སྒྱུར་ཆས་Transformer་གསར་འཛུགས་ཞུ་དགོས་སྟབས་ཅོན་ཏ་ར་གློག་ལས་ཁུངས་ཀྱིས་ཞིབ་འཇུག་དང་གློག་མི་ཊར་གསར་པ་འཕྲིན་སྦྱོར། དེ་བཞིན་གློག་རྒྱུན་སྒྱུར་ཆས་གསར་འཛུགས་ཞུ་མཁན་འབྲེལ་ཡོད་འབོག་ལེན་པའི་གླ་བཅས་ཀྱི་ཆེད་ཅོན་ཏ་ར་རྒན་གསོ་ཁང་གི་མ་དངུལ་ནས་འགྲོ་གྲོན་ཁྱོན་བསྡོམས་ཧིན་སྒོར་925,318བཏང་སྟེ་ལས་གཞི་མཇུག་སྒྲིལ་ཟིན་ཡོད། བདུན་པ། ཅོན་ཏ་ར་རྒན་གསོ་ཁང་རྒན་གསོའི་རྒན་འཁོགས་རྣམས་ལ་འཕྲོད་བསྟེན་གཙོ་བོ་གྱུར་པའི་བདེ་དོན་སྤྱིའི་གཟིགས་རྟོག་བཟང་དུ་ཡོང་ཆེད་ཕྱི་ལོ་2024ཟླ་བ་10པའི་ནང་སྨན་ཞབས་གསར་བསྐོ་ཞུས་ནས་རྒན་འཁོགས་རྣམས་ལ་སྔར་ལྷག་ཕན་རླབས་ཆེན་པོ་བྱུང་ཡོད། བརྒྱད་པ། ཧ་བ་པུ་ལ་ཁན་ཝ་ལ་རྒན་གསོ་ཁང་གི་ཆེད་ཨ་རིའི་ཧི་མ་ལ་ཡའི་རོགས་ཚོགས་ནས་མཐུན་འགྱུར་འོག་རྒན་གསོ་ཁང་གི་མ་བྱན་དང་དེའི་ལས་རོགས། གཙང་བཟོའི་ལས་བྱེད་བཅས་ལས་བྱེད་གསུམ་གྱི་གསོལ་ཕོགས་དང་རྒན་འཁོགས་རྣམས་ཀྱི་འཚོ་སྣོན། དེ་བཞིན་རྒན་འཁོགས་གྲངས་33གྱི་སྨན་བཅོས་ལྟ་སྐྱོང་ཉེན་སྲུང་དོད་བཅས་ལོ་གཅིག་ནང་རོགས་དངུལ་སྒོར་231,70309ས་གནས་ལ་ཁུངས་གཏོང་ཞུས་ཡོད། དགུ་པ། ཏི་ཛུ་རྒན་གསོ་ཁང་གསར་རྒྱག་ལས་གཞིའི་ཆེད་ནང་སྲིད་མ་དངུལ་ནས་མཐུན་འགྱུར་འོག་ལས་གཞི་འགོ་འཛུགས་ཀྱིས་ད་བར་འགྲོ་གྲོན་ཧིན་སྒོར་115,432ཐམ་པ་ཕྱིན་ཡོད་པ་དང་ལས་གཞི་འགྲོ་མུས་ཡིན། 10པ། ལ་དྭགས་བོད་ཁྱིམ་རྒན་གསོ་ཁང་གི་བགྲེས་སོང་རྣམས་ཀྱི་ཟས་བཅུད་དང་གཙང་འཕྲོད་ཡོ་བྱད་གསར་ཉོ་ཆེད་ཨ་རི་PRMརོགས་ཚོགས་ནས་སྒོར་604,780གནང་འབྱོར་བྱུང་བ་ཁུངས་གཏོང་ཞུས་ཏེ་བགྲེས་སོང་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད། 11། སིམ་ལ་ཁྱབ་ཁོངས་ཇོ་ནང་མ་དགོན་གྱི་འཛིན་སྐྱོང་འོག་ཡོད་པའི་རྒན་གསོ་ཁང་གི་བགྲེས་སོང་རྣམས་ཀྱི་ཟས་བཅུད་དང་སྨན་པ་ནས་གཟུགས་གཞི་བརྟག་དཔྱད། གཞན་འཕྲུལ་ཆས་གསར་ཉོ་བཅས་ཀྱི་འགྲོ་གྲོན་ཆེད་ཨ་རི་PRMརོགས་ཚོགས་ནས་108,000གནང་འབྱོར་བྱུང་བ་ཁུངས་གཏོང་ཞུས་ཡོད། 12། ནང་སྲིད་ལས་ཁུངས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་གིས་རོགས་དངུལ་སྒོར་397,720མཐུན་འགྱུར་འོག་ཧུན་སུར་རབ་རྒྱས་གླིང་རྒན་གསོ་ཁང་བཟོ་བཅོས་ལེགས་གྲུབ་ཟིན། ཉམ་ཐག་ལྟ་སྐྱོང་ལས་གཞི། དང་པོ། བོད་མི་སྐྱབས་བཅོལ་བའི་ཁྲོད་ཉམ་ཐག་རྣམས་ཞིབ་འཇུག་དང་དེ་དག་ལ་ལྟ་སྐྱོང་བྱེད་ཕྱོགས་ཀྱི་སྲིད་བྱུས་ལམ་སྟོན་དོན་ཚན་དྲུག་པའི་དགོངས་དོན་ལྟར། ཕྱི་ལོ་2024ཟླ་བ་4པའི་ཚེས་26ནས་ཟླ་བ་5པའི་ཚེས་30བར་ཉིན་གྲངས་35རིང་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་གསུམ་བལ་ཡུལ་ཁུལ་དུ་ཉམ་ཐག་བསྐྱར་ཞིབ་ཞུས་ཁོངས་བལ་ཡུལ་ཁུལ་གྱི་ས་གནས་ཁག་བདུན་ནང་ད་ཡོད་ཉམ་ཐག་ཨང་ཐོབ་ཅན་མི་གྲངས་99དང་སེམས་ཁམས་དཀའ་ངལ་ཅན་23། རིག་འཚོ་མ་ཟིན་པ་གྲངས་99བཅས་ཀྱི་གནས་སྟངས་བསྐྱར་ཞིབ་དང་སྦྲགས་དངོས་ཡོད་དཀའ་ངལ་ཅན་ཉམ་ཐག་ཁོངས་མ་ཚུད་པ་ཉམ་ཐག་གསར་ཞུ་བ་མི་གྲངས་275ཡི་བདེ་སྡུག་ཞུ་འབྱོར་བྱུང་བ་ཡོངས་རྫོགས་ཀྱི་གནས་སྟངས་ཞིབ་འཇུག་ཞུས་པའི་སྙན་ཐོ་བཀའ་ཤག་ལ་ཕུལ་ཡོད། དེ་མཚུངས་དབུས་ཉམ་ཐག་ཚོགས་ཆུང་ནས་བཀའ་ཤག་གི་ལམ་སྟོན་བཀོད་མངགས་ལྟར་བལ་ཡུལ་ནང་གི་ས་གནས་ཁག་གི་རྒན་གསོ་ཁང་དང་སློབ་གྲྭ། སྨན་ཁང་བཅས་ཀྱི་གནས་སྟངས་ལའང་རྟོག་ཞིབ་ཞུས་ཡོད་པ་དང་། བལ་ཡུལ་ཁུལ་གྱི་ཚོགས་པ་ཆེ་ཁག་གངས་ཅན་བདེ་རྩ་དང་། American Himalayan Foundation། Hope and Challenge། Himalaya Society བཅས་ཀྱི་འགན་འཛིན་སོ་སོར་ཐུག་འཕྲད་ཀྱིས་བལ་ཡུལ་གནས་སྡོད་བོད་མི་རྣམས་ཀྱི་དཀའ་སེལ་ཐབས་ལམ་ཞུ་ཕྱོགས་ཐད་གོ་བསྡུར་ཞུས་ཡོད། གཉིས་པ། རྒྱ་བལ་འབྲུག་གཉིས་ཀྱི་ཉམ་ཐག་བསྐྱར་ཞིབ་ཟིན་པའི་ཕྱོགས་སྒྲིག་སྙན་ཐོ་དབྱིན་བོད་གཉིས་ཀའི་ཐོག་བཀའ་ཤག་ལ་ཕུལ་ཏེ་འཚོ་སྣོན་སྤར་ཆ་དགོས་རིགས་ལ་ཚོགས་ཆུང་ནས་རྒྱབ་གཉེར་གྱིས་བཀའ་ཤག་གི་བཀའ་འཁྲོལ་འོག་ཉམ་ཐག་རྣམས་ལ་སྤར་ཆའི་འཚོ་སྣོན་ཐོབ་བཞིན་ཡོད། གསུམ་པ། རྒྱ་གར་ནང་གི་ས་གནས་ཁག་37དང་བལ་ཡུལ་ནང་གི་ས་གནས་བདུན་བཅས་སུ་ཁྱོན་ཉམ་ཐག་ཨང་ཐོ་ཅན་གྲངས་826ཡོད་པ་ནས་ཉམ་ཐག་ཁ་པ་གྲངས་336དང་ ཉམ་ཐག་ག་པ་གྲངས་231། ཉམ་ཐག་ང་པ་གྲངས་259བཅས་ཡོད་ཀྱང་། བསྐྱར་ཞིབ་རྗེས་གོང་གསལ་བསྡོམས་ཐོའི་ཁོངས་འདས་གྲོངས་གྲངས་54དང་། རྒན་གསོ་ཁང་དུ་འཇུག་བཞེས་ཞུས་པ་22། སློབ་ཐོན་ཟིན་པ་60། ནད་གཞི་དྲག་སྐྱེད་ཟིན་པ་30། རང་མོས་ཕྱིར་འཐེན་ཞུས་པ་16། ཕྱི་རྒྱལ་དུ་བསྐྱོད་པ་25། གནས་སྟངས་ཡར་རྒྱས་ཕྱིན་པ་51། སློབ་མཚམས་བཞག་པ་16། དང་སློབ་འཛུལ་ཞུགས་བྱས་པ་23། རྩད་གཅོད་མ་ཐུབ་པ་14། ཉམ་ཐག་ཨང་ག་བསྒྱུར་ཞུས་པ་དགུ་བཅས་རྒྱུ་རྐྱེན་ཅི་རིགས་དབང་གིས་ཕྱིར་འཐེན་ཟིན་པ་གྲངས་316ཐོན་པའི་ཐོག་ཉམ་ཐག་གསར་པ་ངོ་ཤེས་བྱུང་བ་གྲངས་173བསྣན་ཏེ། རྒྱ་བལ་གཉིས་ནང་ད་ཡོད་ཉམ་ཐག་གྲངས་682ཆགས་ཡོད། འབྲུག་ནང་བོད་མི་ཉམ་ཐག་གྲངས་18ཡོད་པ་རྣམས་ཀྱི་གནས་སྟངས་བསྐྱར་ཞིབ་ཆེད། འདི་གའི་ཚོགས་ཆུང་དངོས་སུ་ས་གནས་སུ་བསྐྱོད་རྒྱུ་བྱུང་མེད་ཀྱང་། འབྲེལ་ཡོད་འབྲུག་སྡོད་བོད་མིའི་ལྟ་རྟོག་འགན་འཁུར་བ་བརྒྱུད་ཉམ་ཐག་སོ་སོའི་གནས་སྟངས་ཞིབ་འགྲེལ། ཉམ་ཐག་ཁ་པ་གྲངས་བཞི་དང་། ཁ་པ་གྲངས་གཅིག་མ་གཏོགས་འཕྲོས་ཉམ་ཐག་13རྣམས་སློབ་ཐོན་དང་དང་སློབ་དང་། གྲྭ་པར་སྒྲིག་ཞུགས་དབང་གིས་ཕྱིར་འཐེན་ཞུས་ཡོད། མདོ་དོན་རྒྱ་བལ་འབྲུག་གསུམ་ནང་ཉམ་ཐག་ཁ་པ་གྲངས་297དང་། ཉམ་ཐག་ག་པ་གྲངས་139། ཉམ་ཐག་ང་པ་གྲངས་252བཅས་ཁྱོན་བསྡོམས་ད་ལྟའི་ཆར་ཉམ་ཐག་གྲངས་688ཡོད། བཞི་པ། རྩིས་ལོའི་ནང་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཚོགས་ཐེངས་གསུམ་ཚོགས་ཡོད་པའི་ནང་ས་གནས་ཁག་ནས་ཉམ་ཐག་གསར་འཇུག་ཆེད་ཞུ་སྙན་ཕུལ་མཁན་གྲངས་25བྱུང་བ་རྣམས་ཀྱི་གནས་སྟངས་ཞིབ་འཇུག་གིས་ཉམ་ཐག་མི་གྲངས་14དབུས་ཚོགས་ཆུང་ནས་བཀའ་ཤག་ལ་རྒྱབ་གཉེར་གྱིས་ཉམ་ཐག་ནང་ངོས་བཞེས་བྱུང་སྟེ་སྒྲིག་གསལ་ལྟ་རྟོག་ཞུ་མུས་ཡིན། ཉམ་ཐག་རྒན་བྱིས་འཚོ་སྣོན་རོགས་སྐྱོར། རྩིས་ལོའི་ནང་རྒས་སྐྱོང་ཉམ་ཐག་གསར་པ་ངོས་བཞེས་བྱུང་བ་གྲངས་10དང་། ད་ལྟའི་ཆར་རྒས་སྐྱོང་ཉམ་ཐག་ཨང་ཐོབ་ཅན་297དང་། རྒས་སྐྱོང་བུ་ཕྲུག་རྒྱུ་རྩར་ཡོད་ཀྱང་དཔལ་འབྱོར་གནས་སྟངས་ཞན་པས་ལྟ་རྟོག་འགན་འཁུར་མ་ཐུབ་པར་འཚོ་སྣོན་རོགས་རམ་མཐུན་འགྱུར་དགོས་པ་བགྲེས་སོང་གྲངས་1378ནང་སྲིད་ལས་ཁུངས་ནས་སྦྱིན་བདག་ཐབས་འཚོལ་དང་། ས་གནས་འགོ་འཛིན་སོ་སོ་ནས་སྦྱིན་བདག་ཐབས་འཚོལ་ཞུས་པའི་སློབ་ཕྲུག་གྲངས་883བཅས་ཡོད་པ་དེ་དག་ལ་རོགས་ཚོགས་ཁག་26ནས་འཚོ་སྣོན་ཧིན་སྒོར་འབུམ་602,37,734འབྱོར་བ་ཁག་བགོ་འགྲེམས་ཞུས་ཡོད། དེ་མཚུངས་རྒན་རིང་ཉམ་ཐག་ཨང་ཐོབ་ཅན་གྲངས་83དང་། རྒས་ཕོགས་མ་ཐོབ་པའི་དམག་ཟུར་ཉམ་ཐག་གྲངས་22བཅས་བསྡོམས་མི་གྲངས་105ཡོད་པ་རྣམས་ལ། དམིགས་བསལ་ལམ་བར་བརྒལ་འཚོ་སྣོན་ངོར་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་རང་ལོ་རྒན་རིམ་བཞིན་གཏན་འབེབས་འཚོ་སྣོན་ལོ་རེར་བསྡོམས་ཧིན་སྒོར་འབུམ་451,200ཁུངས་འགྲེམས་ཞུ་མུས་ཡིན། ན་གཞོན་རོགས་སྐྱོར་ལས་དོན། དང་པོ། ལས་རིགས་སྦྱོང་བརྡར། སེ་ལ་ཀུའི་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དང་ནང་སྲིད་ལས་ཁུངས་ཟུང་འབྲེལ་ཐོག་ཕྱི་ལོ་2024-25ལོའི་སྐབས་དྲུག་པའི་ལས་རིགས་སྦྱོང་བརྡར་གྱི་ཡོངས་ཁྱབ་གསལ་བསྒྲགས་ཞུས་པར་ས་གནས་ཁག་17ནས་གཞོན་སྐྱེས་ཕོ་མོ་ཁྱོན་བསྡོམས་གྲངས་41འདེམས་སྒྲུག་གིས་སོ་སོའི་ཆེད་གཉེར་ལས་རིགས་སློབ་ཚན་ཐོག་སྦྱོང་བརྡར་ཕུལ་ཏེ་ཁྱོན་འགྲོ་གྲོན་འབུམ་426,05,000ཕྱིན་ཡོད་པར། སྦྱོང་བརྡར་བ་རྣམས་རྗེས་ལོའི་ཟླ་བ་གསུམ་པའི་ནང་སྦྱོང་བརྡར་མཇུག་སྒྲིལ་ཞུ་འཆར་ཡོད། རྩིས་ལོའི་ནང་སྦྱོང་བརྡར་བ་གྲངས་35སྦྱོང་བརྡར་ཐོན་ཏེ་ཉམས་གསོག་དུས་ཡུན་ལ་གཞིགས་པའི་ཟླ་རེར་འཚོ་དོད་སྒོར་1000རེ་ཁྱོན་རྩིས་ཁྱོན་བསྡོམས་ཧིན་སྒོར་འབུམ་གཅིག་དང་སྒོར་1000ཕུལ་ཡོད། གཉིས་པ། ལས་རིགས་སྦྱོང་བརྡར་སློབ་ཡོན་ལས་གཞི། ལས་རིགས་སྦྱོང་བརྡར་གྱི་སློབ་ཡོན་འབུལ་རྒྱུའི་ལས་གཞིའི་ཁོངས་ས་གནས་ཁག་21ནས་འཚང་སྙན་འབུལ་མཁན་གཞོན་སྐྱེས་ཕོ་མོ་གྲངས་114བྱུང་ཁོངས་ནས་འོས་ཆོས་ཚང་བ་མི་གྲངས་86ལ་འདེམས་སྒྲུག་ཚོགས་ཆུང་ནས་ངོས་བཞེས་བྱུང་སྟེ་དངོས་སུ་ལས་འཆར་ནང་ཞུགས་མཁན་གཞོན་སྐྱེས་ཕོ་གྲངས་35དང་མོ་གྲངས་30། ཁྱོན་བསྡོམས་མི་གྲངས་65ནས་སོ་སོའི་དོ་དབྱིངས་བཞིན་གཤམ་འཁོད་ལས་རིགས་སྦྱོང་བརྡར་གྱི་རྣམ་གྲངས་མི་འདྲ་བ་ཡོད་པའི་ཁོངས་བྱིས་པའི་གསོ་སྐྱོང་དང་སེམས་ཁམས་རིག་པ། རང་གཡེང་བཅོས་ཐབས། Action for Autism། ཟུར་གསུམ་ཕྱོགས་རིས་དང་མཐོང་ནུས་ཤུགས་རྐྱེན་ཆེད་སྦྱོང་། 3D Animation and VFX Expert། མི་ཆའི་ཐོན་ཁུངས་འཛིན་སྐྱོང་། མཛེས་བཟོ། སེན་མོ་དང་མིག་སྤུ་མཛེས་བཟོ། དབྱིན་སྐད། ལྷ་བྲིས། ཤིང་བརྐོས། བརྡ་འཕྲིན་གློག་བརྙན་བཟོ་སྟངས། བརྡ་འཕྲིན་བརྒྱུད་ཚོང་བསྒྲགས་བྱེད་སྟངས། Digital Marketing། གྲངས་ཐོ་རིག་པ། Data Science། མ་བྱན་ཆེན་མོ། གློག་དང་ཆུ་བཟོ། ཀོ་གློག་འཕྲུལ་འཁོར། JCB བཀོལ་སྤྱོད། ཁབ་གཙག་རི་མོ། འཚེམ་བཟོ་སོགས་ཀྱི་སྦྱོང་བརྡར་འགོ་འཛུགས་ཟིན་ཡོད། རྩིས་ལོའི་ནང་སློབ་ཡོན་ཁྱོན་བསྡོམས་ཧིན་སྒོར་འབུམ་331,33541ཁུངས་འབུལ་ཞུས་ཡོད། སྦྱོང་བརྡར་བ་གྲངས་65ཁོངས་ནས་49སྦྱོང་བརྡར་བྱེད་བཞིན་པ་དང་ཁྲོད་ན་གཞོན་16སྦྱོང་བརྡར་མཐར་སོན་བྱུང་ཁོངས་གཞོན་སྐྱེས་གྲངས་བརྒྱད་ལས་ཀ་བྱེད་བཞིན་པ་དང་ལས་ཀའི་དཀའ་རྙོག་ ལས་ཀའི་ཉམས་གསོག་བྱེད་བཞིན་པ་གྲངས་གཅིག་དང་གྲངས་བདུན་ལས་ཀ་འཚོལ་མུས་ཡིན། སྤྱི་ལོ་2023-24ལོའི་སློབ་ཡོན་ལས་གཞིའི་ཁོངས་སྦྱོང་བརྡར་བ་གྲངས་25ནས་གཞོན་སྐྱེས་གྲངས་21སློབ་མཐར་སོན་ནས་བཅུ་ལ་ལས་ཀ་བྱེད་བཞིན་པ་དང་། གྲངས་11ལ་ལས་ཀ་འཚོལ་མུས། གཞན་གཞོན་སྐྱེས་གྲངས་གཉིས་ལ་རང་མོས་ཕྱིར་འཐེན་དང་གཉིས་སྦྱོང་བརྡར་བྱེད་མུས་ཡིན། གསུམ་པ། སྐྱེས་ཆུང་བུན་གཏོང་ལས་གཞི། སྤྱི་ལོ་2024-25ནང་ན་གཞོན་རོགས་སྐྱོར་སྐྱེས་ཆུང་བུན་གཏོང་ལས་གཞིའི་ཁོངས་ས་གནས་ཁག་བཞི་ནས་ཞུ་སྙན་ཕུལ་འབྱོར་ལྟར་གཞོན་སྐྱེས་གྲངས་11ལ་གཤམ་འཁོད་ལས་རིགས་འདྲ་མིན་ཆེད་ཧིན་སྒོར་འབུམ་16བུན་གཏོང་ཐུབ་པ་བྱུང་ཡོད། བཞི་པ། ཨེ་མ་ཛོན་དྲ་ཐོག་བརྡ་འཕྲིན་འཕྲུལ་ལས་ཞབས་ཞུའི་ལས་རིགས་སྦྱོང་བརྡར། AWS Restart Cloud Computing Skills Training། ཨེ་མ་ཛོན་དྲ་ཐོག་བརྡ་འཕྲིན་འཕྲུལ་ལས་ཞབས་ཞུའི་ལས་རིགས་སྦྱོང་བརྡར་ཁོངས་ས་གནས་ཁག་བདུན་ནས་ན་གཞོན་ཕོ་མོ་གྲངས་14བྱུང་བ་ནས་གསུམ་རང་མོས་ཀྱི་ཕྱིར་འཐེན་དང་། འཕྲོས་མི་གྲངས་11Orbit Future Academy གཏན་འབེབས་ཚུད་རྒྱུགས་འཕྲོད་པ་རྣམས་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཕྱི་ལོ་2024ཟླ་བ་7པའི་ཚེས་1ནས་ཟླ་བ་10པའི་ཚེས་10བར་ཟླ་གྲངས་གསུམ་ལྷག་རིང་སྦྱོང་བརྡར་ཕུལ་ནས་གཞོན་སྐྱེས་གྲངས་10ནས་Certified Cloud Practitioner ཡིག་རྒྱུགས་བཏང་སྟེ། མི་གྲངས་བརྒྱད་ཡིག་རྒྱུགས་འཕྲོད་པ་དང་གཉིས་ཡིག་རྒྱུགས་འཕྲོད་མེད། ཡིག་རྒྱུགས་འཕྲོད་པ་བཞི་ལ་ལས་ཀ་ཐོབ་ཡོད་པ་དང་། འཕྲོས་གྲངས་བཞི་ལ་ད་ལྟའི་ཆར་ཚོང་སྡེ་འདྲ་མིན་ནང་ལས་འཚོལ་ཐབས་ལམ་ཞུ་མུས་ཡིན། སྦྱོང་བརྡར་གྱི་སློབ་ཁྲིད་པའི་དོད་ཕུད། སྦྱོང་བརྡར་བ་རྣམས་ཀྱི་ཞལ་ལག་དང་སྡོད་གནས། ལམ་གྲོན། ཟུར་ཕོགས་བཅས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་ལྔ་དང་ཉིས་ཁྲི་སྟོང་མེད་143ཕྱིན་ཡོད། སྐབས་དང་པོའི་བརྡ་འཕྲིན་འཕྲུལ་ལས་ཀྱི་གཞི་རིམ་སྦྱོང་བརྡར་ཐོན་ཏེ་ཡིག་རྒྱུགས་ལེགས་སོན་བྱུང་བ་གྲངས་བཞི་ལ་མཐོ་རིམ་ཆེད་སྦྱོང་Solutions Architect Associate སྦྱོང་བརྡར་གོ་སྐབས་ཕུལ་ཏེ་མི་གྲངས་གཅིག་ཡིག་རྒྱུགས་འཕྲོད་ཅིང་གཞན་གསུམ་ནས་མུ་མཐུད་རྒྱུགས་སྤྲོད་འབད་བརྩོན་ཞུ་མུས་ཡིན། ལྔ་པ། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་། ཕྱི་ལོ་2024ཟླ་བ་2པའི་ཚེས་22ཉིན་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ལུས་འཕེལ་ལས་གཞི་ཚོགས་པ་Empowering the Vision Program དང་རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་གཉིས་མོས་ཆོད་གན་ཐོག་ཞབས་གླ་ཕུལ་ཏེ་ལས་དོན་ཞུས་པ་ཁག་འདི་ལས་གཞི་གསར་པ། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་རྣམས་ལ་ཟབ་སྦྱོང་ཐེངས་གཉིས་ཕུལ་ཡོད་པ་ནི་ཕྱི་ལོ་2024ཟླ་བ་6པའི་ཚེས་14ཉིན་ཆེད་ལས་པ་པྲི་ཡ་ལི་ཨ་ཅཱརྱ་ཆེད་འབོད་ཀྱིས་ལས་བྱེད་གོང་འཕེལ་དང་ཉིན་རེའི་ལས་དོན་ཡར་རྒྱས་གཏོང་ཕྱོགས་དང་། ཕྱི་ལོ་2024ཟླ་བ་9པའི་ཚེས་16ནས་18བར་ཉིན་གསུམ་གྱི་རིང་ལྡི་ལིར་རྟེན་གཞི་བྱས་པའི་སེམས་ཁམས་རིག་པའི་ཐེབས་རྩ་ཁང་Manas Foundation ནས་སེམས་ཁམས་འཕྲོད་བསྟེན་ཁྱད་ལས་པ་ཝ་རུ་དཱ་པྲུ་ཐི་ཆེད་འབོད་ཀྱིས་གཙོ་བོ་སེམས་ཁམས་འཕྲོད་བསྟེན་གྱི་ལྟ་ཚུལ་དང་སེམས་ཁམས་ཀྱི་དཀའ་ངལ་འཕྲད་བཞིན་པ་རྣམས་ལ་སློབ་གསོ་བྱེད་ཕྱོགས་དང་གདོང་ལེན་ཞུ་ཕྱོགས་ཐོག་ཟབ་སྦྱོང་ཕུལ་ཡོད། བཟོ་ཚོང་ཁང་དང་ཕྱི་ནང་གི་སྒྲིག་འཛུགས་ཚོགས་སྡེ་ཁག་དང་འབྲེལ་མཐུད། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་སྦྱོང་བརྡར་ཐོན་པའི་སློབ་ཕྲུག་གཙོ་བོ་གྱུར་པའི་རང་རིགས་ན་གཞོན་གྱི་བྱིངས་ལ་ལས་ཡུལ་འདྲ་མིན་ནང་ཉམས་གསོག་དང་ལས་ཀའི་གོ་སྐབས་བསྐྲུན་ཐབས་སླད། ཕྱི་ལོ་2024ཟླ་བ་9པའི་ཚེས་17ཉིན་ཡིད་འོང་སྐྲ་བཟོ་ཁང་གི་ཚོང་བདག་དང་། མི་ལ་གུ་རུབ་ཚོང་སྡེའི་འགན་འཛིན། དེ་བཞིན་ཏེ་སྐྲ་བཟོ་ཁང་གི་འགན་འཛིན་བཅས་དང་ཐུག་འཕྲད་ཀྱིས་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་ཁག་ངོ་སྤྲོད་དང་སྦྲགས། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་སྐྲ་བཟོ་སྦྱོང་བརྡར་ཐོན་རིམ་བཞིན་སློབ་མ་རྣམས་ལ་ཉམས་གསོག་དང་ལས་ཀའི་གོ་སྐབས་ཀྱི་མཐུན་འགྱུར་ཡོང་བ་ཞུས་པ་ལྟར་འབྲེལ་ཡོད་སོ་སོས་དང་ལེན་གནང་སྟེ་འབྲེལ་ལམ་གཏིང་ཚུགས་པ་ཞུ་ཐུབ་ཡོད། མཐོང་ཐོས་ཤེས་བྱ་རྒྱ་སྐྱེད་Exposure Program། ཕྱི་ལོ་2024ཟླ་བ་9པའི་ཚེས་17ཉིན་ལྡི་ལིར་ཤེས་ཡོན་འགྲེམས་སྟོན་ཁྲོམ་འདུས་DIDAC ཚུགས་སྐབས་སློབ་སྟོན་ཁང་གི་འགན་འཛིན་དང་འགན་འཛིན་ལས་རོགས་གཉིས་ལྟ་ཞིབ་ཏུ་བསྐྱོད་དེ་NCERT དང་Skills India ལྷན་ཚོགས་ནས་སློབ་ཡོན་གོ་སྐབས་གསར་པ་དང་ཁེ་ལས་གོང་འཕེལ་ལས་རིམ་སྐོར་གྱི་གནས་ཚུལ་ཤེས་རྟོགས་ཐུབ་པ་དང་། སྐབས་དེར་ཚོང་སྡེ་ཁག་ཅིག་ནས་གསར་དུ་བལྟས་པའི་འཕྲུལ་རིག་འགྲེམས་སྟོན་གནང་བའི་བརྒྱུད་ནས་ཤེས་ཡོན་དང་འབྲེལ་བའི་དཀའ་སེལ་ཐབས་ལམ་ཞུ་རྒྱུའི་ཤེས་བྱ་དང་བསམ་བློ་གསར་པ་མང་པོ་ཞིག་ཁོང་ཆུད་ཐུབ་པ་བྱུང་ཡོད། བདུན་པ། གཞོན་སྐྱེས་རྣམས་ཀྱི་ལས་འཕེར་ནུས་རྩལ་ཟབ་སྦྱོང་། Employability Skills Training། སེ་ལ་ཀུའི་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་བསྟི་གནས་ཁང་དུ། ITI དུ་ཕྱི་ལོ་2024ཟླ་བ་5པའི་ཚེས་17དང་18བར་ཉིན་གཉིས་རིང་ལས་རིགས་སོ་སོའི་ཁྱད་ལས་པ་ཆེད་འབོད་ཀྱིས་འབྲེལ་ཡོད་བསྟི་གནས་ཁང་གི་སྦྱོང་བརྡར་བ་གྲངས་105ལ་ཞལ་ལག་བཟོ་སྟངས་དང་། དུས་དང་མཐུན་པའི་སྐྲ་བཟོ། ཚོང་ཤག་ལ་འབྲེལ་ལམ་དང་བཀའ་མོལ་ཞུ་ཕྱོགས། བག་ཟན་དང་མངར་ཟས་བཟོ་སྟངས། རླུང་ཁྲུས་དང་བསྐུ་མཉེ། Spa Therapy གི་བརྙས་བཅོས་བྱ་རྒྱུའི་ཐབས་ཇུས་སྣ་མང་རྒྱུས་སྟོན། ལས་ཁུངས་ཀྱི་འཛིན་སྐྱོང་བྱེད་ཕྱོགས། ལས་ཀའི་ཞུ་སྙན་གྱི་འབྲི་སྟངས། ལས་འཚོལ་བའི་དྲ་རྒྱ། དེབ་འགོད་ཀྱི་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་ཀྱི་ཐོག་ཟབ་ཁྲིད་གནང་བར་མཐུན་འགྱུར་ཞུས་ཡོད། རྡ་ས་དང་ལྡི་ལི་ས་གནས་སུ་ན་གཞོན་ནུས་སྤེལ་ཚོགས་པའི་ Empowering the Vision གོ་སྒྲིག་འོག་སྔ་ལོའི་རྩིས་ལོའི་ནང་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Revolut ཚོང་དོན་ལས་མི་Human Resources འབྲེལ་ལས་བསྟན་འཛིན་འཕྲིན་ལས་ནས་གཞོན་སྐྱེས་གྲངས་13དང་ལྡི་ལི་ནང་ཡོད་པའི་མདུན་ལམ་སློབ་སྟོན་པ་དང་ལས་འཚོལ་རམ་འདེགས་ཁེ་ལས་པ་སྐུ་ཞབས་ཤྲི་ཡ་ཇེན་ནས་གཞོན་སྐྱེས་གྲངས་11ལ་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་བའི་དྲ་རྒྱ་LinkedIn དེབ་འགོད་ཀྱིས་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་བྱམས་བརྩེའི་Soft Skill ནུས་སྟོབས་གོང་འཕེལ་གྱི་ཟབ་ཁྲིད་གནང་བར་མཐུན་འགྱུར་ཞུས་ཡོད། ལས་འཚོལ་རམ་འདེགས། Job Placement། ན་གཞོན་ནུས་པའི་ལས་གཞི་ཚོགས་པ་EVP ནས་ན་གཞོན་རོགས་སྐྱོར་ཚན་པ་དང་བོད་ཀྱི་ཐེབས་རྩའི་ལས་གཞིའི་འོག་ལས་རིགས་སྦྱོང་བརྡར་དང་དེ་འབྲེལ་སློབ་ཡོན་ཐོབ་དང་ཐོབ་བཞིན་པ་རྣམས་ལ་ལས་འཚོལ་རམ་འདེགས་ཀྱི་མཐུན་འགྱུར་ཞུ་ཆེད་གཞོན་སྐྱེས་གྲངས་895ལ་ནས་མི་གྲངས་435ལ་འབྲེལ་ལམ་ཞུས། བཞུགས་སྒར་རྡ་ས་ཁུལ་གྱི་དུས་ཐུང་སྦྱོང་བརྡར་དང་ཟབ་སྦྱོང་། ཀ་སྐྲ་བཟོའི་སྦྱོང་བརྡར། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་དུ་ན་གཞོན་ཕོ་གྲངས་བདུན་དང་མོ་གྲངས་ལྔ། ཁྱོན་བསྡོམས་མི་གྲངས་12ལ་སྐྲ་བཟོའི་སྦྱོང་བརྡར་ཕུལ་བ་དང་ཐེངས་གསུམ་གསོ་རིག་པའི་སྦྱོང་བརྡར་བ་གཅིག་ནང་མིའི་དཔལ་འབྱོར་གནས་སྟངས་ཞན་པས་ཟླ་བཞིའི་སྦྱོང་བརྡར་དུས་ཡུན་ནང་ཟླ་རེའི་འཚོ་དོད་ཧིན་སྒོར་5000དང་། ཐེངས་གསུམ་གསོ་སྟོན་པའི་སྦྱོང་བརྡར་བ་གྲངས་བཞི་སོ་སོར་ཟླ་རེའི་འཚོ་དོད་5000ཕུལ་ཡོད། སྐྲ་བཟོའི་སྦྱོང་བརྡར་དང་མཉམ་དུ་གཞི་རིམ་ཀམ་པུ་ཊར་དང་མདུན་ལམ་གོ་རྟོགས། ལས་འཕེར་ནུས་རྩལ། དེ་བཞིན་དབྱིན་སྐད་ཐོག་བཀའ་མོལ་ཞུ་སྟངས་བཅས་ཀྱི་སྦྱོང་བརྡར་ཡང་ཕུལ་ཡོད། སྦྱོང་བརྡར་བ་གྲངས་12ནས་སྦྱོང་བརྡར་ཐོན་པའི་མི་གྲངས་བརྒྱད་ནས་མི་གྲངས་བཞི་ལ་ལས་ཀ་ཐོབ་ཡོད་པ་དང་། བཞི་ལས་འཚོལ་ཞུ་མུས། ཁྲོད་གྲངས་བཞི་སྦྱོང་བརྡར་འགྲོ་མུས་ཡིན། ཁ་པ། ཀམ་པུ་ཊར་སྦྱོང་བརྡར། རྩིས་ལོའི་ནང་ཟླ་གཅིག་གཞི་རིམ་ཀམ་པུ་ཊར་སྦྱོང་བརྡར་ཐེངས་12གོ་སྒྲིག་ཞུས་ཡོད་པའི་ནང་། རྒྱུན་ལྡན་གཞོན་སྐྱེས་གྲངས་60དང་། དམིགས་བསལ་དགོངས་བཞེས་ཐོག་དགུན་ཁའི་གུང་གསེང་སྐབས་སློབ་ཕྲུག་གྲངས་18བཅས་ཁྱོན་ན་གཞོན་ཕོ་མོ་གྲངས་78ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། གཞན་ཡང་ན་གཞོན་རྣམས་ལ་པར་རིས་ཇུས་འགོད་ཐོག་ཟླ་གྲངས་གཉིས་རེ་བྱེད་པ། ཐེངས་དྲུག་སྦྱོང་བརྡར་ཕུལ་བར་ཕོ་མོ་གྲངས་32མཉམ་ཞུགས་བྱུང་ཡོད་པ་བཞིན། ན་གཞོན་རྣམས་ཀྱི་འཚོ་བའི་མདུན་ལམ་ཐོག་ནུས་སྟོབས་གོང་འཕེལ་གཏོང་ཐབས་ཞུས་ཡོད། སྦྱོང་བརྡར་ཐོན་མཚམས་IACT ནས་ངོས་འཛིན་ཐོན་པའི་ལག་ཁྱེར་ཕུལ་ཡོད། ག་པ། མདུན་ལམ་སློབ་སྟོན་དང་གོ་རྟོགས། ལས་འཚོལ་རམ་འདེགས། རྩིས་ལོའི་ནང་རྡ་ས་མདུན་ལམ་སློབ་སྟོན་ཁང་ནས་ན་གཞོན་གྲངས་129ལ་སོ་སོའི་དོ་དབྱིངས་དང་ནུས་རྩལ་ལ་དཔག་པའི་མདུན་ལམ་བསྐྲུན་ཆེད། བསྟི་གནས་ཁང་དང་སྦྱོང་བརྡར་ཁང་ཁག་གི་ངོ་སྤྲོད་དང་རྒྱུས་སྟོན། དེ་བཞིན་ལས་རིགས་སྦྱོང་བརྡར་གྱི་གོ་སྐབས། ལས་འཚོལ་རམ་འདེགས། ལས་ཀའི་ཞུ་སྙན་ལ་བསྐྱར་ཞིབ། མདུན་ལམ་འདེམས་ཕྱོགས་སོགས་ཀྱི་མཐུན་འགྱུར་ཞུས་ཡོད། རྡ་ས་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་དང་མདུན་ལམ་སློབ་སྟོན་དང་ལས་འཚོལ་རམ་འདེགས་འབྲེལ་ལས་ནས་ཉིན་གྲངས་19རིང་རྒྱ་གར་བྱང་ཤར་བོད་མིའི་གཞིས་ཆགས་ཁག་10། མི་གྲངས་250ལ་སོ་སོའི་ཆེད་གཉེར་སློབ་ཚན་ལ་གཞིགས་པའི་མདུན་ལམ་འདེམས་ཕྱོགས། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་སློབ་ཡོན་དང་། ལྷག་དོན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དང་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་། ལས་རིགས་སྦྱོང་བརྡར་གྱི་གོ་སྐབས་ཞུ་ལེན་བྱེད་ཕྱོགས་ཀྱི་ངོ་སྤྲོད་དང་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། ཕྱི་ལོ་2024ཟླ་བ་8པའི་ཚེས་16ཉིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་ལྡི་ལིར་རྟེན་གཞི་བྱས་པའི་Noble Frog ནས་ཁེ་ལས་པ་སྐུ་ཞབས་ཨུཏ་ཀར་ཀའུ་ཤིག་ཆེད་མངགས་གདན་ཞུས་ཀྱིས་གཞོན་སྐྱེས་གྲངས་16ལ་དེང་དུས་དང་མཐུན་པའི་ལས་འཚོལ་ཞུ་སྙན་འབྲི་སྟངས་དང་དྲ་ཐོག་ཞུ་སྙན་འབུལ་སྟངས། འཇམ་སེལ་སློབ་ཁྲིད་ཆེད་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་བའི་དྲ་རྒྱ་ནང་དེབ་འགོད་དང་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་ཕྱོགས་སོགས་ཀྱི་སློབ་ཁྲིད་གོ་སྒྲིག་ཞུས་ཡོད། ལྔ་པ། ལས་འཕེར་ནུས་རྩལ་Employability Skill། རྩིས་ལོའི་ནང་ལས་འཕེར་ནུས་རྩལ་ཟབ་སྦྱོང་ཐེངས་གཉིས་ཕུལ་ཡོད་པ་ནས་ཕྱི་ལོ་2024ཟླ་བ་6པའི་ཚེས་26ཉིན་རྡ་ས་མདུན་ལམ་སློབ་སྟོན་ཁང་གི་ཀམ་པུ་ཊར་སྦྱོང་བརྡར་བ་གྲངས་བདུན་ལ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་རྩོད་རྙོག་འདུམ་འགྲིག་དང་འཚེ་མེད་ཞི་བའི་ལམ་ནས་བཀའ་མོལ་ཞུ་སྟངས་སྐོར་ཟབ་སྦྱོང་དང་། ཕྱི་ལོ་2024ཟླ་བ་8པའི་ཚེས་18ཉིན་MS University Baroda མཐོ་སློབ་ཏུ་ཆེད་ལས་པ་བསྟན་འཛིན་འཕྲིན་ལས་གདན་ཞུས་ཀྱིས་མཐོ་སློབ་འགྲིམ་བཞིན་པའི་སློབ་མ་གྲངས་21ལ་སོ་སོའི་མི་ཚེའི་ནང་གནད་དོན་རྟོག་ཞིབ་བྱེད་ཐབས་དང་། རང་ཉིད་ལ་ནུས་རྩལ་གང་ཡོད་ངོ་ཤེས་ཐུབ་ཐབས། ལས་ཀའི་ཞུ་སྙན་འབྲི་རྒྱུ། བཅར་འདྲི་དང་ལེན་ཞུ་ཕྱོགས། སྦྱོང་བརྡར་ཐོན་ཏེ་ལས་འཚོལ་ཞུ་སྐབས་གདེང་སྤོབས་ཇི་ལྟར་སྐྱེ་བའི་བྱ་ཐབས་བཅས་ཀྱི་ཐོག་ཟབ་སྦྱོང་གོ་སྒྲིག་ཞུས། པར་ལེན་རིག་པ་དང་བརྙན་འཕྲིན་བཟོ་སྒྲིག་སྦྱོང་བརྡར། Photography and Video Editing Training། ཕྱི་ལོ་2024ཟླ་བ་7པའི་ཚེས་8ནས་ 8པའི་7བར་རྡ་ས་ཁུལ་དུ་ཟླ་གཅིག་རིང་ཁེ་ལས་པ་བསྟན་འཛིན་ཕུལ་བྱུང་གདན་ཞུས་ཀྱིས་ན་གཞོན་གྲངས་དགུ་ལ་གཞི་རིམ་བརྙན་འཕྲིན་ཞིབ་བཀོད་དང་མཉེན་ཆས་ཐོག་བརྙན་འཕྲིན་བཟོ་སྒྲིག་དང་སྒྲ་སྐད་བསྡུ་འཇུག་བཅས་ཀྱི་གལ་གནད་སྐོར་སློབ་ཁྲིད་གོ་སྒྲིག་ཞུས། ཕྱི་ལོ་2024ཟླ་བ་7པའི་ཚེས་25ནས་ཟླ་བ་8པའི་ཚེས་14བར་བདུན་ཕྲག་གསུམ་རིང་ཁེ་ལས་པ་བསོད་ནམས་ནོར་བུ་གདན་ཞུས་ཀྱིས་ལ་དྭགས་ས་ཁུལ་གྱི་རང་རིགས་ན་གཞོན་མི་གྲངས་10ལ་གཞི་རིམ་བརྙན་འཕྲིན་ཞིབ་བཀོད་དང་དུས་ཀྱི་དགོས་མཁོར་གཞིགས་པའི་བརྙན་འཕྲིན་ཐོན་སྐྱེད་ངོ་སྤྲོད། པར་ཆས་བཀོལ་སྤྱོད་དང་པར་ལེན། གློག་དང་ཉི་འོད་བེད་སྤྱོད་ཀྱིས་པར་ལེན་སྟངས་སོགས་ཀྱི་སྦྱོང་བརྡར་གོ་སྒྲིག་ཞུས། ཆ་པ། ཊེ་ལི་རྩིས་ཁྲ་བཀོལ་སྤྱོད། Accounting Tally Program། རྩིས་ལོའི་ནང་ཊེ་ལི་རྩིས་ཁྲ་བཀོལ་སྤྱོད་སྦྱོང་བརྡར་ཐེངས་གཉིས་ཕུལ་བ་ནས། ཀང་རར་བཅའ་བཞུགས་སྐུ་ཞབས་ཧི་ཏེཤ་ཆོ་ཧན་གདན་ཞུས་ཀྱིས་ཕྱི་ལོ་2024ཟླ་བ་4པའི་ཚེས་8ནས་ཟླ་བ་5པའི་ཚེས་7བར་ཟླ་གཅིག་རིང་མདུན་ལམ་སློབ་སྟོན་ཁང་དུ་ན་གཞོན་གྲངས་ལྔ་དང་། ཕྱི་ལོ་2024ཟླ་བ་8པའི་ཚེས་26ནས་ཟླ་བ་9པའི་ཚེས་14བར་བདུན་ཕྲག་གསུམ་རིང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་མཐར་སོན་པའི་རྩིས་རིག་སྡེ་ཚན་གྱི་སློབ་མ་གྲངས་15ལ་ཊེ་ལི་རྩིས་བཀོལ་སྤྱོད་ཀྱི་བྱེད་ཕྱོགས་ཟབ་ཁྲིད་གོ་སྒྲིག་ཞུས་ཡོད། བྱ་བ། སུ་ཤིའི་བཟོ་སྦྱང་གི་སྦྱོང་བརྡར་ལས་གཞི་གསར་པ། སུ་ཤིའི་ཟས་རིགས་བཟོ་སྟངས་ཀྱི་སྦྱོང་བརྡར་ལས་གཞིའི་ཡོངས་ཁྱབ་གསལ་བསྒྲགས་སྤེལ་བར་ས་གནས་ཁག་ལྔ་ནས་གཞོན་སྐྱེས་ཕོ་གྲངས་17དང་མོ་གྲངས་གཅིག་བཅས་བསྡོམས་མི་གྲངས་18ནས་ཞུ་སྙན་འབྱོར་བ་རྣམས་ལ་ཕྱི་ལོ་2025ཟླ་བ་དང་པོའི་ཚེས་1ནས་31བར་ཟླ་གྲངས་གཅིག་རིང་མ་བྱན་ཁྱད་ལས་པ་ལྷུན་གྲུབ་རྡོ་རྗེ་ཆེད་འབོད་ཀྱིས་རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་དུ་ཟབ་ཁྲིད་གོ་སྒྲིག་ཞུས་ཡོད། དགུ་པ། འཕྲུལ་ཆས་རིགས་དང་ལག་ཐོགས་ཁ་པར་བཟོ་བཅོས་ལས་གཞི། ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་ཀ་རོལ་བྷག་ས་གནས་སུ་རྟེན་གཞི་བྱས་པའི་AK Infotech སྦྱོང་བརྡར་ལྟེ་གནས་ཁང་དུ་ཕྱི་ལོ་2024ཟླ་བ་8པའི་ཚེས་4ནས་ཟླ་བ་11པའི་ཚེས་3བར་ཟླ་གསུམ་རིང་ན་གཞོན་ཕོ་གྲངས་གསུམ་ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། 10པ། ཕྱི་ནང་གི་ཚོགས་སྡེ་ཁག་དང་འབྲེལ་མཐུད་ལས་གཞི། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་ཟུང་འབྲེལ་ཐོག་ཕྱི་ལོ་2025ཟླ་བ་དང་པོའི་ཚེས་11ནས་27བར་གཞི་རིམ་གོང་མའི་བོད་སློབ་ཁག་བརྒྱད་ནང་དངོས་སུ་ཆེད་བཅར་གྱིས་སློབ་ཕྲུག་རྣམས་སློབ་གྲྭ་ཐོན་རྗེས་ཆེད་གཉེར་སློབ་ཚན་ལ་གཞིགས་པའི་མཐོ་སློབ་འཚོལ་ཞིབ་དང་སློབ་ཕྲུག་སློབ་འཇུག་གྲ་སྒྲིག་སླད་ཡོང་སླད་རྒྱ་གར་ནང་ངོས་འཛིན་ཡོད་པའི་མཐོ་སློབ་ཁག་ངོ་སྤྲོད་དང་སློབ་འཇུག་འགེངས་ཤོག་འགེངས་སྟངས། དེ་བཞིན་སློབ་ཕྲུག་མཉམ་གོ་བསྡུར་སྦྱང་བཤད་དང་བསམ་ཚུལ་བརྗེ་ལེན་སོགས་གོ་རྟོགས་ལས་གཞི་གོ་སྒྲིག་ཞུས། སྤྱི་ལོའི་ནང་བོད་པའི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17པ་བསྐྱངས་སྐབས་ན་གཞོན་རོགས་སྐྱོར་ཚན་པའི་ལས་བྱེད་དང་ལམ་སྟོན་པ་ཆེད་བཅར་གྱིས་ཚོགས་བཅར་བ་གྲངས་80ལ་ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་དམིགས་ཡུལ་དང་ལས་གཞི་ཁག་ངོ་སྤྲོད། དེ་བཞིན་ཤེས་ཡོན་ཙམ་མིན་པར་ལས་རིགས་སྒྱུ་རྩལ་དང་ལག་ཤེས་ཀྱི་གལ་གནད་སྐོར་གཏམ་བཤད་དང་བསམ་ཚུལ་བརྗེ་ལེན་ཞུས། 11། ཨོ་རོ་ཝེལ་ལས་རིགས་སྦྱོང་བརྡར། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེར་ཆགས་པའི་ཨོ་རོ་ཝེལ་ས་གནས་སུ་ཟླ་6རིང་ལས་རིགས་སྦྱོང་བརྡར་འདྲ་མིན་གྱི་གོ་སྐབས་བསྐྲུན་ཆེད་ས་གནས་ལྔ་ནས་གཞོན་སྐྱེས་ཕོ་མོ་གྲངས་དྲུག་ལ་ཚིག་ཇ་དང་མངར་ཟས་དང་བག་སྲན། སྐྱེ་ལྡན་སོ་ནམ། ཀོ་རི་ཡའི་ཞལ་ལག། འཁྱག་པ་བྱི་རིལ་བཅས་བཟོ་སྟངས་ཀྱི་སྦྱོང་བརྡར་གོ་སྒྲིག་ཞུ་མུས་ཡིན། 12། ལས་འཚོལ་རམ་འདེགས་ལས་གཞི་གསར་པ། ལག་ཤེས་སྦྱོང་བརྡར་དང་མཐོ་སློབ་མཐར་སོན་པའམ་ཐོན་ལ་ཉེ་བ་རྣམས་མ་འོངས་པའི་ལས་ཀ་འཚོལ་སྐབས་གདེང་ཚོད་དང་གྲ་སྒྲིག་ཞུ་རྒྱུའི་དཀའ་གནད་སེལ་ཐབས་སླད། རྩིས་ལོའི་ནང་ན་གཞོན་རོགས་སྐྱོར་ཚན་པས་ལས་འཚོལ་རམ་འདེགས་ལས་གཞི་ཐེངས་གཉིས་གོ་སྒྲིག་ཞུས་པ་ནས་ཕྱི་ལོ་2024ཟླ་བ་12པའི་ཚེས་28དང་29ཉིན་གཉིས་རིང་ནང་སྲིད་ལས་ཁུངས་ཀྱི་ཚོགས་ཁང་དུ་གཞོན་སྐྱེས་མི་གྲངས་20དང་། ཕྱི་ལོ་2025ཟླ་བ་དང་པོའི་ཚེས་1 ཚེས་28 29ཉིན་གཉིས་རིང་ས་རཱ་མཐོ་རིམ་སློབ་གྲྭ་སློབ་གཉེར་ཁང་གི་སློབ་ཕྲུག་གྲངས་32བཅས་བསྡོམས་མི་གྲངས་52ལ་ཚན་པའི་ཆེད་ལས་པ་བསྟན་འཛིན་ནོར་བཟང་དང་བསྟན་འཛིན་དཔལ་འབྱོར་གཉིས་ནས་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་དྲ་རྒྱ་དེབ་འགོད་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་བཅར་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་ལས་ཡུལ་དང་གང་དེའི་སྒྲིག་ཡིག་དམིགས་ཡུལ་དང་རྒྱབ་ལྗོངས་ལས་ཀའི་ངོ་བོ་སོགས་ཀྱི་སྐོར་ཞིབ་འཇུག་དོ་ལེན་དགོས་པའི་སློབ་ཁྲིད་ལམ་སྟོན་ཞུས་ཡོད། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014། བཟའ་འབྲུ་མཐུན་རྐྱེན་PDS ས་གནས་མང་ཆེར་རྒྱ་གར་ཡུལ་མི་དང་གཅིག་མཚུངས་ཐོབ་བཞིན་པ་དང་ཁག་ཅིག་མཉམ་འབྲེལ་བརྒྱུད་བགོ་འགྲེམས་གནང་བཞིན་པ། བོད་མིའི་གཞིས་ཆགས་ཁག་གི་Pradhan Mantri Gram Sadak Yojana ཞེས་གྲོང་གསེབ་འགྲོ་ལམ་གསར་སྐྲུན་ལས་གཞིའི་འོག་འགྲོ་ལམ་གསར་བཟོ་དང་ཉམས་གསོ་མཐུན་རྐྱེན་ཞུ་ཐུབ་བྱུང་ཡོད། རྒྱ་གར་གཞུང་གི་འཐུང་ཆུའི་ལས་གཞི་Jal Jeevan Mission ཁོངས་སུ་གཞིས་ཆགས་ཁག་ཅིག་ལ་འཐུང་ཆུའི་མཐུན་རྐྱེན་ཐོབ་བཞིན་ཡོད། མངའ་སྡེ་ཁག་ཅིག་གི་National Rural Health Mission ལས་གཞིའི་ཁོངས་སུ་བོད་མིའི་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་ཡོད། སྨན་ཞབས་པ་དེབ་འགོད་Nursing Registration མུ་མཐུད་གནང་བཞིན་པ། སློབ་ཡོན་དང་ལག་ཁྱེར་དངུལ་ཁང་བུན་གཡར་སུ་བྷ་དྲ་ལས་གཞིའི་འོག་ཨོ་ཏི་ཤར་བུད་མེད་ལ་རོགས་དངུལ་བཅས་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་འདུག། རུབ་སྟོད་གཞིས་སྒར་བསྐྱར་གསོའི་ལས་གཞི་BBCC གཞིས་སྤོ་ལས་གཞིའི་གྲངས་ཐོ་འགྱུར་བ་ཇི་སོང་སྔ་ལོའི་ལས་བསྡོམས་ནང་གསལ་ལྟར་ཕྱི་ལོ་2023ཟླ་བ་12པའི་ཚེས་27ཉིན་གཞིས་སྤོ་ལས་གཞིའི་ཐོ་གཞུང་གཏན་འབེབས་ཁོངས་སུ་བྱེས་འབྱོར་བ་ཕྱིར་ཚོང་ཁྱིམ་ཚང་1026དང་ཁ་ཐོར་ཁྱིམ་ཚང་796བཅས་ཁྱོན་བསྡོམས་ཁྱིམ་ཚང་1822གསལ་ཡོད། གཉིས་པ། 2025ཟླ་བ་3པའི་ཚེས་31ཉིན་བར་གཞིས་སྤོ་ལས་གཞིའི་གྲངས་ཐོར་འགྱུར་བ་ཇི་སོང་གཤམ་གསལ། རང་མོས་ཕྱིར་འཐེན་དང་ས་གནས་ནས་གཏན་སྡོད་ཟིན་པ་ཁྱིམ་ཚང་41། ཨོ་སི་ཀྲི་ལི་ཡ་གཞིས་སྤོ་ཁོངས་སུ་ཚུད་པ་ཁྱིམ་ཚང་49། གསར་སྐྲུན་ཟིན་པ་ཁྱིམ་ཚང་54། ཏི་ཛུ་དར་རྒྱས། ཏི་ཛུར་གཞིས་སྤོ་ཞུ་གཏན་འཁེལ་བ་ཁྱིམ་ཚང་31། ལ་དྭགས་ཆུ་ཤུལ་དང་མ་ཆུ་འབྲོག་པ་ཁྱིམ་ཚང་54། བཅས་ད་ཆ་ཁྱིམ་ཚང་1871ཡོད། གསུམ་པ། སྡོད་ཁང་རྒྱག་ཡུལ་ས་ཆ་ས་བགོས་Plotting བྱ་རྒྱུའི་སྔོན་འགྲོའི་ལས་རིམ། ཕྱི་ལོ་2024ཟླ་བ་5པའི་ཚེས་6ནས་ཟླ་བ་6པའི་ཚེས་12བར། ལྷོ་ཕྱོགས་གཞིས་ཆགས་ཧུན་སུར་དང་ཀོ་ལི་གྷལ་མོན་གྷོ་བཅས་སུ་གཞིས་སྤོ་ལས་གཞིའི་ཆེད་ཞིང་ས་མཁོ་སྒྲུབ་ཟིན་པའི་སྟེང་། སྡོད་ཁང་རྒྱག་ཡུལ་ས་ཆ་ཚད་འཇལ་གྱི་ཆ་བགོས་པ་ལོ་ཊིང་ཆེད། ས་ཆ་གཙང་བཟོ་དང་ཁོད་སྙོམས་ས་ཆ་ཚད་འཇལ་གྱི་ས་ཐིག་བརྒྱབ་སྟེ་ས་བགོས་བྱས་པ། ས་དོང་བྲུས་ཏེ་ས་རྟགས་རྡོ་འཛུགས་དང་རྡོ་རྟགས་ཨང་གྲངས་བཀོད་པ་སོགས་ལས་དོན་ཞུས་མཐར། གཞིས་ཆགས་གསུམ་དུ་སྡོད་ཁང་རྒྱག་ས་པ་ལོ་ཊི་གྲངས་176ས་བགོས་ཞུས་ཟིན། ཕྱི་ལོ་2024ཟླ་བ་8པའི་ཚེས་12ནས་24བར་མེན་པར་གཞིས་ཆགས་སུ་སྡོད་ཁང་48རྒྱག་ཡུལ་ས་ཆ་ཚད་འཇལ་གྱི་ས་བགོས་པ་ལོ་ཊིང་ཐུབ་པ་དང་། དེའི་སྟེང་ཁང་ས་12ཡང་ཡོད། ཕྱི་ལོ་2024ཟླ་བ་10པའི་ཚེས་6ནས་16བར་ཀྲུ་ཀྲིང་ཁྱིམ་ཚང་31ཏི་ཛུ་གཞིས་ཆགས་སུ་གཞིས་སྤོའི་ཆེད་སྤྱི་ས་ཨེ་ཀར་17ཕུལ་བའི་སྟེང་ཁྱིམ་ཚང་39སྡོད་ཁང་རྒྱག་ཡུལ་ས་ཆ་ས་བགོས་པ་ལོ་ཊིང་ཐུབ་པ་བྱུང་ཡོད། ཕྱི་ལོ་2024ཟླ་བ་12པའི་ཚེས་9ནས་25བར་སྦེལ་ཀོབ་བདེ་སླར་དུ་ཞིང་ས་ཨེ་ཀར་25དང་དགུན་གྲྭ་8སྟེང་སྡོད་ཁང་116རྒྱག་ཡུལ་ས་བགོས་ཐུབ་པ་བཅས་རྩིས་ལོ་ནང་ཁྱོན་བསྡོམས་སྡོད་ཁང་རྒྱག་ཡུལ་ས་ཆ་པ་ལོ་ཊི་418ས་བགོས་ཐུབ་པ་བྱུང་བ་མ་ཟད། མཇུག་བསྡོམས་སུ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གཙོས་ས་ཁང་ཞིབ་འཇུག་ཚོགས་མི་རྣམས་དང་འབྲེལ་ཡོད་ལས་བྱེད་རྣམས་ལ་ས་བགོས་ཟིན་པའི་སྡོད་ཁང་རྒྱག་ཡུལ་ས་བགོས་ཁག་དང་སྤྱི་ཁང་ས་ཆ། ཆུ་མཛོད་དང་གློག་གི་ཀ་བ་འཛུགས་ས། འགྲོ་ལམ་བཅས་རེ་རེ་བཞིན་ངོ་སྤྲོད་དང་སྦྲགས་རྩིས་འབུལ་ཞུས་ནས་སྔོན་འགྲོའི་ལས་དོན་ལེགས་གྲུབ་བྱུང་ཡོད། བཞི་པ། རྩིས་ལོའི་ནང་ཨོ་ཌི་ཤར་སྡོད་ཁང་གསར་རྒྱག་གི་ཨར་ལས་དངོས་སུ་འགོ་བཙུགས་ཏེ། བོད་ནས་བྱེས་འབྱོར་བ་དང་ཁ་ཐོར་མི་གྲངས་བསྡོམས་26ལ་སྡོད་ཁང་བ་གྲངས་10བརྒྱབ་ཐུབ་པ་བྱུང་ཡོད། དེའི་ཁོངས་ནང་མིའི་གྲངས་འབོར་ལ་གཞིགས་པའི་སྡོད་ཁང་ཆེ་བ་གཅིག་དང་ཆུང་བ་དགུ་བཅས་སྡོད་ཁང་10ལ་ཁྱོན་བསྡོམས་འགྲོ་གྲོན་སྒོར་འབུམ་113 དང་བདུན་ཁྲི་ཕྱིན་ཡོད། ལྔ་པ། ལ་དྭགས་བྱང་ཐང་མ་ཁྱུ་དང་ཆུ་ཤུལ་གྱི་མི་མང་ཆེད་ཨག་གླིང་གཞིས་ཆགས་ཉེ་འཁྲིས་སུ་ལ་དྭགས་རི་ལྗོངས་ཡར་རྒྱས་ལས་ཁུངས་ནས་ས་ཆ་གནང་བ་དེར་སྡོད་ཁང་གསར་རྒྱག་ཆེད་སྔོན་རྩིས་ཁོངས་བཀའ་འཁྲོལ་སྒོར་འབུམ་237 དང་9784ཞུ་ཐོབ་བྱུང་བ་བཞིན། ནང་སྲིད་ལས་ཁུངས་ནས་དབུས་ས་གཉིས་ནས་གྲུབ་པའི་ཞིབ་འཇུག་ཚོགས་ཆུང་ཟུར་འཛུགས་ཀྱི་སྙན་ཐོ་ལྟར། བོད་མིའི་སྒྲིག་འཛུགས་ནས་ཨར་གྲོན་འབུམ་6ཅན་གྱི་སྡོད་ཁང་གྲངས་13དང་། འབུམ་8ཅན་གྱི་སྡོད་ཁང་གྲངས་10། འབུམ་10ཅན་གྱི་སྡོད་ཁང་གྲངས་བཞི། དེ་བཞིན་བརྒྱ་ཆ་100མཐུན་འགྱུར་དགོས་པ་ཉམ་ཐག་གི་ཁྱིམ་ཚང་གྲངས་27དང་། གཞན་ཡང་དུད་ཚང་གྲངས་15ཡོད་པ་སོ་སོའི་དཔལ་འབྱོར་གྱི་མཁོ་བབ་ལ་གཞིགས་ཏེ་ཨར་གྲོན་བརྒྱ་ཆ་25དང་50། དེ་བཞིན་75ཅི་རིགས་གཏན་འབེབས་ཞུས་པ་ལྟར། ཨར་གྲོན་བརྒྱ་ཆ་100སྤྲོད་དགོས་པའི་ཁྱིམ་ཚང་27གྱི་སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དང་། ཨར་གྲོན་ཆ་ཤས་སྤྲོད་དགོས་ཁོངས་ཀྱི་ཁྱིམ་ཚང་15ནས་ཁྱིམ་ཚང་བདུན་གྱི་སྡོད་ཁང་གསར་རྒྱག་ཟིན་པའི་ཁྲོད། ཁྱིམ་ཚང་བརྒྱད་ཀྱི་སྡོད་ཁང་རྩིས་ལོ་རྗེས་མར་མུ་མཐུད་མཇུག་སྐྱོང་ཞུ་འཆར་ཡོད་པ། ད་བར་འགྲོ་གྲོན་སྒོར་འབུམ་114དང་52,206བཏང་ཟིན། དྲུག་པ། སྡོད་ཁང་རྒྱག་ཡུལ་ས་ཆ་དང་ཁང་ས་བགོ་འགྲེམས་བྱེད་ཤུལ། ཀ་པ། 2020ཟླ་བ་5པའི་ནང་ཨོ་ཌི་ཤ་རུ་ཁྱིམ་ཁང་19ལ་ས་ཆ་བགོ་འགྲེམས་ཞུས། 2024ཟླ་བ་8པའི་ཚེས་14ཉིན་ཧུན་སུར་དུ་ཁྱིམ་ཚང་13དང་། ཀོ་ལི་གྷལ་དུ་ཁྱིམ་ཚང་དགུ། མོན་གྷོ་རུ་ཁྱིམ་ཚང་43བཅས་ལ་ས་ཆ་བགོ་འགྲེམས་ཞུས། 2024ཟླ་བ་10པའི་ཚེས་14ཉིན་ཀྲུ་ཀྲིང་ཁྱིམ་ཚོ་རྣམས་ཏི་ཛུར་ཆེད་ཁོངས་ཀྱི་ཁྱིམ་ཚང་31ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་ཞུས། ལྔ་པ། 2024ཟླ་བ་11པའི་ཚེས་30ཉིན་མེན་པར་དུ་ཁྱིམ་ཚང་54ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་ཞུས། ཇ་པ། 2025ཟླ་བ་3པའི་ཚེས་14ཉིན་སྦེལ་ཀོབ་བདེ་སླར་དུ་ཁྱིམ་ཚང་76དང་། ཀོ་ལི་གྷལ་དུ་ཁྱིམ་ཚང་གསུམ། ཧུན་སུར་དུ་ཁྱིམ་ཚང་30བཅས་སོ་སོར་ས་ཆ་བགོ་འགྲེམས་ཞུས་པ་བཅས་རྩིས་ལོའི་ནང་ཁྱོན་བསྡོམས་ཁྱིམ་ཚང་278ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་བྱུང་ཐུབ་པ་བྱུང་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་ནང་སྲིད་བཀའ་བློན་གྱིས་ཕྱི་ལོ་2025ཟླ་བ་9པའི་ཚེས་11ལ། དེ་རིང་གི་ལས་དོན་ལས་རིམ་གཉིས་པའི་གི་ནང་གསེས་ཁ་པ།